འོ་ལགས་སོ། ད་དེ་རིང་ཡང་དེ་རིང་མ་ཁ་སང་ད་ལྟ་ཨ་ཏི་ཤ་བསྟན་འཛིན་ཕུན་ཚོགས་ལགས་ཀྱིས་བརྩམས་གནང་བོད་ལ་གཟིགས་སྐོར་སྐུ་ཚབ་མཐའ་མའི་ལོ་རྒྱུས་ཞེས་དེ་ནས་མ་བུ་ཞིག་ཁ་སང་འཕྲོས་དེ་ནས་མ་ཏོག་ཙམ་ཀློག་ཆོག་པ་ཞུ་ཡས་ཡིན། ད་ཁ་སང་ང་ཚོ་སྒྲུང་དེ་སྒྲུང་རང་རེད། ག་རེ་བྱས་པ་རེད་ཟེར་ན་ཁོང་རྣམ་པ་ཨ་ནི་པེ་ཅིང་ལ་ཕེབས་བྱས་ཨ་ནི་པེ་ཅིང་ནང་ལ་ཡོད་པའི་ཡུང་ཧྭ་ཟེར་ཞིག་འདུག་ག་ཡུང་ཧྭ་དགོན་པ། འོ་དེ་དུ་གནས་མཇལ་ལ་ཕེབས། དེ་དེའི་ནང་གི་གར་གཟིགས་ཚུལ་འགྲོ་གར་འདུག་ཨ་ནི་དགོན་པ་དེ་ནང་ལ་དེ་སྔོན་ཡིན་ན་བོད་གཞུང་གི་ཛ་སག་གི་གོ་གནས་གནང་བྱས་མཁན་པོ་ཞིག་བཏང་གནང་གི་འདུག་བ། དེ་འདྲ་བྱས་ཏེ་ད་ལྟའི་ཆ་ལ་བོད་པ་ཞེ་དྲག་མེད་པ་ཅིག་མང་ཆེ་སོག་པོ་གི་རིགས་ཡིན་པས་དེ་འདྲས་ཀྱི་གནས་སྟངས་ཡོད་བསྡད་པ་དེ་འདྲས་ཀྱི་ལོ་རྒྱུས་འབུལ་དུ་ཞིག་གསུང་བ་བྱས། ད་དེ་གང་ཟེར་ན་ཁོ་རང་ཚོ་པེ་ཅིང་ལ་ཕེབས་པའི་དུས་ཚོད་དེའི་བརྒྱུད་རིམ་ནང་ལ་ཨ་ནི་ག་རེ་ག་རེ་པེ་ཅིང་གནང་བའི་དོན་དག་གཅིག་རེད། ད་ཚན་པ་འདྲ་བོ་གཅིག་བཤད། ད་དེའི་རྗེས་ལ་ཨ་ནི་སྐུ་ངོ་ཀུན་བདེ་གླིང་འོད་ཟེར་རྒྱལ་མཚན་མཆོག་སྲིད་སྐྱོང་མཆོག་ཡང་མིན་ན་སྐབས་དེ་དུས་སྐུ་ཚབ་ཚོགས་ཆུང་གི་ཚོགས་གཙོ་དང་ད་ག་ནང་བཞིན་ཨ་ནི་ང་ཕོད་ངག་དབང་འཇིགས་མེད། བཀའ་ཟུར་ང་ཕོད་ངག་དབང་འཇིགས་མེད་རྣམ་པ་གཉིས་མཇལ་འཕྲད་གནང་བ། དེ་ཡང་ག་པར་གནང་བ་ཟེར་ན་པེ་ཅིང་ལ་ཡོད་པའི་ཨ་ནི་ང་ཕོད་ངག་དབང་འཇིགས་མེད་མཆོག་གི་ཁང་པའི་ནང་ལ་མཇལ་འཕྲད་གནང་བ་དེ་རེད། གཟིམ་ཤག་ནང་ལ་མཇལ་འཕྲད་གནང་བ། བྱས་ཙང་མཇལ་འཕྲད་གནང་བའི་བརྒྱུད་རིམ་ནང་ལོགས་ལ་གལ་ཆེ་ཤོས་དེ་ཁོང་རང་འདིའི་ནང་ལ་ག་རེ་གསུངས་པ་རེད་ཟེར་ན། སྐབས་དེ་དུས་ང་ཕོད་ཁྱིམ་རྒྱུད་ཀྱི་ཡང་མིན་ན་ང་ཕོད་ཁྱིམ་ཚང་ནང་གི་ཨ་ནི་ཁོང་རང་རང་གི་སྐུ་གཟུགས་ག་འདྲ་ཡོད་མེད་རེད་བ། ཕྱག་བསྟར་གྱི་ཡོད་པ། མདོར་ན་ད་ངོ་མ་དེ་ཟ་སྐྱོན་དུ་མ་སོང་ཅིག་ཕོག་འདུག་བ། ཟ་སྐྱོན་ཟེར་ན་བརྡབ་བྱས་ཁོང་ཅིག་བཤད་བྱས་ཕྱག་བསྟར་གྱི་འདུག་ཟེར། དེ་ནས་འཚོ་བ་འཚོ་ཐབས་ཟེར་ན་ད་འཚོ་བའི་སྤྱོད་ལམ་ག་འདྲ་ཡོད་མེད་རེད་བ། ཨ་ནི་སྦི་རག་དང་དེ་འདྲ་མཆོད་ཀྱི་འདུག་ཟེར་གྱི་གནས་བབ་ཅིག་ད་ག་ནང་བཞིན་ཨ་ནི་ཁོང་རང་དང་ང་ཕོད་ཀྱི་བུ་མཐུ་སྟོབས་ཟེར་ཁོང་རྣམ་པ་གཉིས་བཀའ་མོལ་གནང་བའི་བརྒྱུད་རིམ་གལ་ཆེ་ཤོས་དེ་ག་རེ་རེད་ཟེར་ན། ང་ཕོད་བཀའ་ཟུར་ང་ཕོད་མཆོག་དང་ཨ་ནི་ཛ་སག་ཀུན་བདེ་གླིང་འོད་ཟེར་རྒྱལ་མཚན་ལགས་རྣམ་པ་གཉིས་སྒེར་ཐོག་ནས་གསང་བ་རང་གི་ཐོག་ནས་ཆུ་ཚོད་ཁ་ཤས་ཤིག་འདུག་བྱས་རྗེས་ཚོགས་འདུ་ཟེར་ན་འདྲ་ཟུར་ལས་འདུག་བྱས་རྗེས་གནང་ཐུབ་པའི་གནས་སྟངས་དེ་འདྲ་རེད། དེ་འདྲ་ཡིན་པ་སོང་ཙང་དེ་ཁོང་རང་ཚོ་གནས་སྟངས་ཅིག་རེད། ད་དེ་ཡིན་དུས་ཨ་ནི་ད་ང་ཕོད་ངག་དབང་འཇིགས་མེད་ཟེར་དེ་མི་ག་འདྲ་ཞིག་རེད་པས་ཟེར་གི་སྒང་ནས་ཁོང་རང་གི་གདེང་འཇོག་དང་མ་སོང་ན་གནང་པ་དེ་རེད། ད་ཁོ་ལོ་རྒྱུས་དང་འབྲེལ་བ་ཡོད་པའི་མི་གལ་ཆེའི་མི་སྣ་ཅིག་རེད། བྱས་ཙང་དེའི་ནང་ལ་ད་བཤད་སྟངས་མ་འདྲ་མང་པོ་ཞིག་ཡོད་རེད། ང་ཕོད་ལ་ང་ཚོ་དང་མ་སོང་ན་རིན་ཐང་དང་མ་སོང་ན་རྒྱག་སྟངས་ཁ་ཤས་ཀྱིས་རྒྱལ་བཙོང་པ་རེད་ཟེར། ཁ་ཤས་ཀྱིས་ལོ་རྒྱུས་ཀྱི་ཀྱོག་མཚམས་ནང་ལ་སྐུ་ངལ་སྤྲད། གང་ལྟར་ག་རེ་ཡིན་པ་ཡིན་ན་ལས་ཁོང་རང་དངོས་གནས་ཀྱི་མི་ཨ་ནི་ག་རེ་ཟེར་དགོས་རེད། ད་ག་རེ་ཟེར་དགོས་རེད། བློ་སྟོབས་ཅན། ཆབ་སྲིད་མཁས་པ། འོ་ད་དེ་འདྲ་ཅིག་ཡིན་པ་དེ་སྒྲུབ་བྱེད་མང་པོ་ཅིག་ནས་སྒྲུབ་ཐུབ་ཀྱི་འདུག་དཔེ་ཆ་བཞག་ན་ཨ་ནི་1951ལོ་ལ་དོན་ཚན་17དེ་འདྲའི་བཞག་པའི་སྐབས་དེ་ལ་ཡང་ང་ཕོད་ཀྱིས་ཨ་ནི་དམ་ཕྲུག་འཁྱེར་ཡོད་ན་ལས་རྒྱག་ཏུ་བཅུག་མ་སྤྲད་བྱས་ཙང་རྒྱ་མིས་རྫུན་བཟོ་བྱས་པ་རེད་བ། དེ་ཡང་ཁོ་ལོ་རྒྱུས་ཀྱི་ངང་ནས་ད་ང་རང་ཚོར་བྱས་པ་ནི་རྒྱ་མི་གི་རྫུན་བཟོ་རེད་ཟེར་གྱི་གནས་སྐབས་གནང་བ་གཅིག་རེད། ད་ག་ནང་བཞིན་སྐབས་དེ་དུས་ཁོང་རང་ཨ་ནི་མ་གིའི་ཁར་རྒྱ་ནག་གི་དེ་ནི་ཅིག་བླ་སྤྱི་ཟེར་གྱི་འདུག་བ། བླ་གཞུང་བླ་གཉིས་དེ་དུམ་བུ་གཉིས་ལ་བཏང་བའི་སྒོ་ནས་ངོ་རྒོལ་གནང་ཡས་ཟེར་འདྲ་བོ། འོ་ད་ད་ག་ནང་བཞིན་ཨ་ནི་རྦད་དེ་རྒྱལ་བ་རིན་པོ་ཆེ་ལ་59ལོ་ལ་ཕྱག་བྲིས་ཐེངས་གསུམ་ཕུལ་རྗེས་ཨ་ནི་དེའི་ནང་ལས་གཙོ་བོ་དེ་གང་ལྟར་ད་རྒྱ་མི་གིས་ག་རེ་བྱས་ཡིན་པའི་གནས་ཚུལ་དེ་ནང་དོན་གྱི་ཕྱོགས་ནས་ཡོད་བསྡད་པ་དེ་འདྲ་རེད། ད་ག་ནང་བཞིན་པཎ་ཆེན་རིན་པོ་ཆེ་གིས་ད་62ལོ་ལ་ཡིག་འབྲུ་7000བྲིས་གནང་བའི་རྒྱབ་ལྗོངས་ནས་ཁོང་རང་གིས་བཀའ་མོལ་མང་པོ་བསམ་འཆར་མང་པོ་ལྷུག་པོ་གསུངས་ཡོད་པ་དེ་རེད། ད་ག་ནང་བཞིན་ཨ་ནི་77ལོ་ལ་རྒྱལ་བ་རིན་པོ་ཆེ་ཨ་ནི་ཏཱ་ལའི་བླ་མ་མེས་རྒྱལ་དུ་ཕེབས་ན་དགའ་བསུ་ཡོད་ཟེར་དེ་འདྲ་བྱས་རྗེས་གང་ལྟར་དེ་ཡང་རྒྱ་མིའི་ཁ་གྱོང་པོ་བྱུང་བའི་གནས་སྟངས་དེ་འདྲ་རེད། འོ་དེ་བྱས་ན་ནི་རྗེས་ལ་ཁོང་རང་ཆ་བཞག་ན་79ལོ་ལ་ཡིན་པ་རེད་བ། འོ་དེ་འདྲ་ཡིན་དུས་སྐུ་ཚབ་མཇལ་འཕྲད་གནང་ཡས་ལ་སོགས་པ་ད་ག་ནང་བཞིན་ཨ་ནི་རྦད་དེ་ག་རེ་ཟེར་དགོས་རེད། དོན་ཚན་17བཞག་པའི་སྐབས་ལ་བོད་རིགས་ཡོངས་རྫོགས་ཨ་ནི་སྲིད་དབང་གཅིག་གི་འོག་ལ་དགོས་ཀྱི་ཡོད་པ་དེ་ཁོང་རང་གིས་རྦད་དེ་ཕར་བསམ་འཆར་ལྷུག་པོ་གསུངས་རྗེས་ཨ་ནི་སྲིད་བློན་ཀྲའོ་ཨེན་ལའེ་གིས་ཁས་ལེན་བྱས་པ་དུས་ལ་མ་བབ་རེད་མ་གཏོགས་རིམ་པས་བྱེད་ཀྱི་ཡིན་ཟེར་ཡས་འདྲ་བོ། འོ་ད་དེ་འདྲས་བྱས་པའི་གནས་སྟངས་དེ་འདྲ། ད་ག་ནང་བཞིན་81ལོ་ལ་ཨ་ནི་རྒྱ་ནག་གིས་བཏོན་པའི་ད་དེ་རེད། དོན་ཚན་ལྔ་ཟེར་ཡས་དེ་རེད། སྲིད་ཇུས་བྱས་ཙང་དེ་ཨ་ནི་སྐབས་དེ་དུས་བོད་མི་བོད་གཞུང་གིས་ཁས་ལེན་བྱས་པ་དེ་ཐག་ཆ་ཤོར་བ་རེད། བྱས་རྗེས་དེ་ལ་ཡང་རྦད་དེ་རྣམ་འགྱུར་ཤུགས་ཆེན་པོ་བསྟན་གནང་གི་ཅིག་འོ་དེ་འདྲའི་རྦད་དེ་བྱས་པ་རེད། ད་ག་ནང་བཞིན་ལོ་རྒྱུས་རང་བཞིན་གྱི་སྒོ་ནས་ད་ཅིག་ཁོང་རང་ཆ་བཞག་ན་རྒྱལ་བ་རིན་པོ་ཆེ་ཡང་མིན་ན་བོད་གཞུང་གི་འོག་ལ་ལོ་བརྒྱད་ཙམ་ཞིག་ཨ་ནི་བཀའ་བློན་གྱི་ཞབས་ཕྱི་ཞུས་ཡོད་རེད། དེ་འདྲ་ཡིན་ཙང་ཨ་ནི་ཏཱ་ལའི་བླ་མ་ལ་དད་གུས་ཟེར་ན་འདྲ་དེ་མེད། ཤ་ཞེན་མེད་ཟེར་བྱས་པ་ཡིན་ན་ཨ་ནི་བདེན་པ་མ་རེད་ཟེར་དེ་ཡོད་གསུང་ཡས་ལ་སོགས་པ། ཨ་ནི་བོད་དེ་ག་རེ་རེད་ཟེར་ན་ཨ་ནི་རྒྱ་ནག་གི་མི་རིགས་གྲངས་ཉུང་མི་རིགས་50། ང་56་གི་ནང་ནས་ཨ་ནི་པེ་ཅིང་ལ་ཆིངས་ཡིག་བཞག་མཁན་དེ་གཅིག་པོ་དེ་རེད། བྱས་ཙང་ཁོ་གཅིག་ཡོད་རེད། དམིགས་བསལ་གྱི་དོན་ཚན་དེ་ཡོད་རེད་ཟེར་ལ་སོགས་པ། འོ་ད་དེ་འདྲའི་གི་སྒང་ནས་བཤད་ཡོང་དུས་ཨ་ནི་ཁོང་ག་རེ་ཡིན་པ་དེ་གསལ་པོ་ཞིག་མཁྱེན་གྱི་འདུག་ཟེར་གྱི་གནས་བབ་དེ་རེད་ད། རྡོག་རྡོག་གོ་དེ་འདྲ་ཞིག་ཆགས་འགྲོ་གི་རེད། ཁ་སང་སྔོན་མ། ད་དེ་རིང་ག་རེ་པེ་ཅིང་མི་རིགས་དཔེ་སྐྲུན་ཁང་དུ་ཕྱིན་པ་ཟེར་ཏེ། ད་ཁོང་རྣམ་པ་ཚོ་པེ་ཅིང་མི་རིགས། ད་པེ་ཅིང་མི་རིགས་དཔེ་སྐྲུན་ཁང་ཟེར་དུས་བྱས་ཙང་ཀ་མི་རིགས་ཟེར་དེ་གི་ཚིག་དེ་ག་རེ་ཡོད་ཟེར་ན། དོན་དག་རེད་ད། ཁོ་རྒྱ་ནག་ལ་མི་རིགས་56་ཟེར་གྱི་ཡོད་རེད་པ། བྱས་ཙང་དེའི་ནང་ལས་ད་མི་ཚང་མ་གི་དེབ་པར་སྐྲུན་བྱེད་ས་གི་གོ་དོན་ཅིག་མེད་འགྲོ་ག་ཤེད། འོ་ད་དེ་འདྲས་བྱས་རྗེས་དཔེ་སྐྲུན་ཁང་ལ་ཕྱིན་པ། འོ་དེ་ལ་ཕྱིན་པ་རེད་བྱས་རྗེས་དེ་རེད། ད་ཁོང་རྣམ་པ་པེ་ཅིང་ལ་བཞུགས་པའི་བརྒྱུད་རིམ་ནང་ལ། འོ་ཉིན་རྒྱབ་མི་རིགས་དཔེ་སྐྲུན་ཁང་དུ་འགྲོ་སྐབས་ངོ་སྤྲོད་བྱེད་མཁན་ནས་གསལ་བཤད་བྱས་དོན། དཔེ་སྐྲུན་ཁང་དེ་1953་ལོར་འགོ་ཚུགས་པ་ནས་ད་བར་དཔེ་དེབ་སྣ་མང་པར་སྐྲུན་ཞུས་ཡོད་པ་དང་། ལས་བྱེད་མི་གྲངས་800་ཡོད་གནས་ས། ལོ་རེར་དཔེ་དེབ་མི་འདྲ་བ་250་དང་དུས་དེབ་180་པར་སྐྲུན་བྱེད་བཞིན་པ་དང་། ད་ཞིབ་ཕྲ་ཞེ་པོ་ཅིག་བྲིས་གནང་འདུག་བ་ཁོ་རང་གིས། བྱས་ཙང་ད་ཉིན་གུང་ཁོ་རང་ཚོ་ཕ་གིར་ཕེབས་དུས་ད་པེ་ཅིང་མི་རིགས་དཔེ་སྐྲུན་ཁང་ཟེར་དེ་གའི་ཨ་ནི་ག་དུས་འགོ་བཙུགས་པ་རེད་ཟེར་ན་1953། ཆིངས་ཡིག་དོན་ཚན་17་བཞག་པའི་རྗེས་ཀྱི་ལོ་གཉིས་ཀྱི་རྗེས་ལ་རེད། འགོ་བཙུགས་ནས་ད་བར་ཨ་ནི་དེབ་འདྲ་མིན་སྣ་ཚོགས་པར་སྐྲུན་ཞུས་ཡོད་རེད། དེའི་ནང་ལ་ལས་བྱེད་ཡང་800་ཙམ་ཡོད་པ་བྱས། ཨ་ནི་ལོ་གཅིག་ལ་ཡང་དཔེ་དེབ་250་ཙམ་བཏོན་གྱི་ཡོད་པ་མ་འདྲ་བ་རེད་བ། ཨ་ནི་དུས་བབ་དུས་དེབ་ཟེར་གྱི་ཡོད་རེད་བ། མེ་གྷ་ཛིན་ཟེར་དེ་རེད། ད་དེ་བདུན་ཕྲག་རེར་བཏོན་གྱི་ཡོད་ན་རེད། བདུན་ཕྲག་གཉིས་ལ་བཏོན་གྱི་ཡོད་ན། འོ་ཟླ་བ་རེར་བཏོན་གྱི་ཡོད་ན། འོ་དེ་180་པར་སྐྲུན་བྱེད་ཀྱི་ཡོད་རེད། འདི་ལོ་དཔེ་དེབ་272་འདོན་འཆར་ཡོད་གནས། འོ་ད་ཁོ་ཚོ་ཕེབས་པའི་82་ལོ་ལ་ཨ་ནི་75། 72། 272་ཀྱི་འཆར་གཞི་དེ་འདྲ་བཤད་ཀྱི་འདུག་མར་ཁེ་སི་དང་མའོ་ཡི་གསུང་རྩོམ་གཙོས་ཚན་རིག་ལག་རྩལ་དང་ཟློས་གར། སྔ་རབས་ལོ་རྒྱུས་བཅས་པར་སྐྲུན་ཞུས་ཡོད་གནས། ཕྱི་རྒྱལ་ཁག་ལ་ཡང་དཔེ་དེབ་གཏོང་གི་ཡོད་ཅེས་དང་། སྐུ་ཚབ་རྣམ་པ་ཚོ་ད་རེས་ཕེབས་པ་ཙམ་དུ་མ་ཟད་ཕྱིས་སུ་ཡང་ཕེབས་རོགས་གནང་། དགའ་བསུ་ཡོད། ད་རེས་བསམ་འཆར་ག་རེ་ཡོད་ཀྱང་གསུང་རོགས་གནང་ཞེས་བཤད་པ། འོ་ད་དཔེ་ཆ་སྟོན་ཡས་ཀྱི་མའོ་གི་གསུང་རྩོམ་ཟེར་རྣམ་པ་ཚོ་མཁྱེན་གྱི་རེད་པ། དེབ་དམར་པོ་ཅིག་ཡོང་ང་གསུང་རྩོམ་གཅེས་བཏུས་ཟེར་དེ་ད་དེ་ཡོད་རེད། དེ་འདྲ་ད་མར་ཁེ་སི་གི་ད་དམར་པོའི་ལྟ་གྲུབ་ཀྱི་མེས་པོ་ཟེར་ན་འདྲ་སྲོལ་གཏོད་པ་ཁོ་རང་བྱས། དེ་གི་ད་རྩོམ་རིག་དང་ཚན་རིག་ཟློས་གར་ཟེར་འདྲ་བོ་ཡང་མིན་ན་ཨ་ནི་ག་ས་ཟློས་གར་སྔ་རབས་ཀྱི་ལོ་རྒྱུས་དེ་འདྲ་མང་པོ་ཞིག་སྟོན་གྱི་ཡོད་པར་བཤད་ཀྱི་འདུག་ཨ་ནི་དེ་ཙམ་མ་ཟད་དེབ་དེ་ཚོ་ག་རེ་བྱེད་ཀྱི་ཡོད་རེད། ཕྱི་རྒྱལ་ཁག་ལ་བཏང་གི་ཡོད་པ་རེད་བ། འོ་དེ་ད་ཁོ་རང་གི་ཨ་ནི་སྐུ་ཚབ་ཚོ་ད་ལན་ཙམ་མ་ཟད་མ་འོངས་པ་ཕེབས་ན་ཨ་ནི་དགའ་བསུ་ཡོད་ཟེར་ལབ་སོང་ཟེར། ཨ་ནི་དེ་འདྲ་ཡིན་ཙང་བསམ་འཆར་ག་རེ་ཡོད་ན་གསུང་རོགས་གནང་ཞེས་ཅེས་བཤད་པ་འདི་ལ་ཡང་སྐུ་ངོ་ཀུན་བདེ་ལེགས་ནས་ག་རེ་གསུངས་པ་རེད་ཟེར་ན། ༸གོང་ས་༸སྐྱབས་མགོན་ཆེན་པོའི་སྐུ་ཚབ་མི་རིགས་དཔེ་སྐྲུན་ཁང་དེར་ཡོང་འདོད་ཡོད་པ་བཞིན་ད་རེས་དངོས་སུ་མཐོང་བ་དགའ་པོ་བྱུང་། གང་ཡིན་ཟེར་ན་ལོ་རེ་བཞིན་འཛམ་གླིང་ས་ཕྱོགས་གང་སར་ཡར་རྒྱས་འགྲོ་བ་དང་མཚུངས་པར་བོད་མི་རིགས་ཀྱི་རིག་གཞུང་ཡར་རྒྱས་འགྲོ་ཐུབ་པའི་རེ་འདུན་བྱེད་ཀྱི་ཡོད། དེ་ལྟར་མ་བྱུང་ན་འདི་རིགས་ཆུང་ཙག་ཟེར་མཁན་དེ་རྙོག་ག་རེ། འདི་རིགས་ཆུང་ཙག་ཟེར་མཁན་དེ་རྙོག་དྲ་ཚ་པོ་རེད། འདི་ནི་རིག་གནས་གསར་བརྗེའི་སྐབས་མི་རིགས་ཀྱི་རིག་གནས་ལ་མཐོང་ཆུང་རྩ་མེད་གཏང་དགོས་པའི་ལྟ་ཚུལ་འཛིན་མཁན་ལ་གོ་གི་ཡོད། མི་ལ་བདེ་བ་དང་རང་དབང་དགོས་ཀྱི་ཡོད། དེ་ལྟར་གནང་བ་ཡིན་ན་ཐུགས་རྗེ་ཆེ་ཞུ་གི་ཡིན་ཞེས་གསུངས་སོ། བྱས་ཙང་ད་སྐུ་ངོ་ཀུན་བདེ་ལེགས་ཀྱིས་འགྲེལ་བཤད་དེ་ག་རེ་བསྐྱོན་པ་རེད་ཟེར་ན། ད་ད་ལན་ང་ཚོ་དེ་རྒྱལ་བ་རིན་པོ་ཆེ་གི་སྐུ་ཚབ་དེ་བཅར་བྱུང་བ་དེ་ཡག་པོ་བྱུང་སོང་། ག་རེ་རེད་ཟེར་ན། འདི་དེ་བཅར་བྱས་ནི་ད་ཅིག་དཔེ་དེབ་མང་པོ་ཞིག་བཏོན་པའི་ཟེར་གྱི་ཡོད་རེད་པ། ད་དེ་བོད་ཡིག་དང་འབྲེལ་བ་ཡོད་ས་རེད། དེ་འདྲས་བཏོན་པ་དེ་ཨ་ནི་གཅིག་ནས་ག་རེ་ཡོད་རེད་ཟེར་ན་བོད་མི་རིགས་ཀྱི་རིག་གཞུང་ཡར་རྒྱས་རེད་བ། འགྲོ་ཐུབ་པའི་ལས་རེ་བ་སྟོན་གྱི་ཡོད། བྱས་ཙང་དེ་གནས་ཚུལ་དེ་ཆུང་ཆུང་རེད་ཟེར་བྱས་དེ་སྔོན་མ་རིག་གནས་གསར་བརྗེ་གི་སྐབས་ཀྱི་ད་དེ་ཡོད་རེད་བ། སྣང་ཆུང་མི་རིགས་ཀྱི་རིག་གནས་སྣང་ཆུང་བཏང་ཡས་འདི་ལ་ཨ་ནི་དེ་བྱས་ན་འགྲིག་གི་མི་འདུག་བྱས་ཙང་མི་ཟེར་དེ་ལ་རང་དབང་དང་བདེ་བ་དགོས་ཀྱི་ཡོད་རེད། དེ་ཡིན་ཙང་དེ་གནང་བ་ཐུགས་རྗེ་ཆེ་ཟེར་ལབ་སོང་གསུངས་པ་རེད། གསུངས་སོང་། དཔེ་སྐྲུན་ཁང་གི་འགོ་འཛིན་གཞོན་པ་སེང་གེ་ནས་བརྗོད་དོན་ས། བོད་མི་ལས་བྱེད་33་ཡོད་པ་དང་། ད་དུང་10་ནས་15་བར་མང་དུ་གཏོང་ཐབས་བྱེད་སྐོར་དང་། ད་བར་བོད་ཡིག་དཔེ་དེབ་མི་འདྲ་བ་1250་ལྷག་ཙམ་བཏོན་ཟིན་པ་དང་། འོ་ད་དེ་གི་འགོ་འཛིན་དཔེ་སྐྲུན་ཁང་། པེ་ཅིང་མི་རིགས་དཔེ་སྐྲུན་ཁང་ཟེར་དེ་མི་རིགས་ཀྱི་ས་དེ་རེད་པ། བྱས་ཙང་དེ་ནང་ལས་བྱེད་800་ཡོད་ཀྱི་ཟེར་དུས་མི་རིགས་འདྲ་མིན་ཡོད་དུས་བོད་པ་ག་རེ་ཚོད་ཡོད་རེད་ཟེར་ན། པེ་ཅིང་མི་རིགས་དཔེ་སྐྲུན་ཁང་ལ་བོད་པ་ལས་བྱེད་33་ཡོད་རེད་ལབ་སོང་། དེའི་ནང་གི་ད་འགོ་འཛིན་གཞོན་པ་དེ་སེང་གེ་ཟེར་དེ། ཡིན་ན་ཡང་ད་དུང་དེའི་ནང་ནས་ཨ་ནི་10་ནས་15་ཙམ་ཞིག་ཡར་དུ་ཡར་མང་དུ་གཏང་གི་ཡིན་ཟེར་ལབ་སོང་། དེ་ཙམ་མ་ཟད་ཨ་ནི་ད་བར་ད་བོད་ཡིག་1250་ལྷག་ཙམ་བཏོན་ཟིན་པ་བྱས། པར་སྐྲུན་ཟིན་པ་བྱས། ད་དུང་དཔེ་རིང་དང་མཚན་ཉིད་སྐོར་འདོན་འཆར་ཡོད་ལུགས་སོགས་དང་། ད་དཔེ་རིང་ཟེར་ན་དཔེ་ཆ་རིང་པོ་དེ་འདྲ། འོ་དེ་འདྲ་དང་མཚན་ཉིད་ཀྱི་སྐོར་དང་། དཔེ་དེབ་ག་རེ་འདོན་དགོས་ཀྱང་ང་ཚོར་སྟོན་ཆོག་པའི་དབང་ཚད་ཡོད། དེར་བརྟེན་ཁྱེད་ཚོས་འདི་དང་འདི་འདོན་དགོས་ཞེས་ང་ཚོར་སློབ་སྟོན་གནང་ན་དགའ་བསུ་ཡོད་ཅེས་སྐུ་ངོ་ཀུན་བདེ་གླིང་ནས་བཞད་གད་དང་སྦྲགས། དེབ་འདི་ཚོ་ལོག་སྤྱོད་པས་ཉོས་ཏེ་ཁྱེར་ན་འགྲིག་གི་རེད་དམ་གསུངས་པར། འགྲིག་དང་འགྲིག་ཞེས་ཟེར། བྱས་ བྱས་ཙང་ད་དེ་དུས་སྐབས་དེ་དུས་ཤུགས་ཚད་གང་ལ་གང་འཚམ་ཡོད་བསྡད་པ་རེད། བྱས་ཙང་ད་ང་ཚོས་ད་བར་དེ་འདྲས་བཏོན་པ་རེད། དེབ་1250་ཙམ་བཏོན་པ་རེད། བོད་ཡིག་གི་ཆ་ནས་བོད་པ་30་ཙམ་ཡོད་རེད། ཨ་ནི་ད་ག་ནང་བཞིན་དེབ་དཔེ་རིང་དཔེ་ཆ་གི་གཟུགས་དེ་འདྲ་བྱས་བྱས་ཡང་བཏོན་ཚུལ་ཡོད། ཨ་ནི་མ་འོངས་པ་མཚན་ཉིད་ཀྱི་སྐོར་དང་བཏོན་ཚུལ་ཡོད། ད་མ་འོངས་པ་ཁྱེད་རྣམ་པ་ཚོ་གི་དགོངས་ཚུལ་ཡང་དེབ་དེ་འདྲ་བཏོན་ཡོད་ཀྱི་དགོངས་ཚུལ་དེ་འདྲ་ནི་གསུང་རོགས་གནང་། ང་ཚོ་བཏོན་ཡས་ཀྱི་ད་དབང་ཆ་དེ་ཡོད་གསུངས་སོང་། བྱས་ཙང་ཨ་ནི་སྐུ་ངོ་ཀུན་བདེ་ལེགས་ཀྱིས་ད་དེ་འདྲ་ཡིན་ན་ང་ཚོ་ལོག་སྤྱོད་པས་ཨ་ནི་དེབ་དེ་འདྲ་འཁྱེར་ན་འགྲིག་གི་རེད་པས་ཟེར་ཕར་གསུང་དུས་ཨ་ནི་ཡིན་དེ་ཡིན་གསུངས་སོང་བྱས་པ་རེད། དེ་རེད། ད་དེ་པེ་ཅིང་མི་རིགས་དཔེ་སྐྲུན་ཁང་ཟེར་དེ་གི་གནད་དོན་དེ་ད་རྣམ་པ་ཚོ་མཁྱེན་དགོས་ཡས་དེ་ག་རེ་རེད་ཟེར་ན། པེ་ཅིང་མི་རིགས་ཟེར་གི་དཔེ་སྐྲུན་ཁང་ཟེར་དེ་ག་རེ་རེད། འདིའི་ནང་ལ་ག་རེ་བྱེད་ཀྱི་ཡོད་རེད། ཨ་ནི་ལས་ཀ་བྱེད་མཁན་དེ་ག་ཚོད་ཅིག་འདུག་དེའི་ནང་ལ་བོད་པ་ག་ཚོད་ཅིག་འདུག་བོད་པ་གི་དེབ་ག་ཚོད་ཅིག་བཏོན་འདུག་ཟེར་ད་དེ་མཁྱེན་དགོས་ཡས་དེ་རེད། བྱས་ཙང་རྗེས་མ་པེ་ཅིང་མི་རིགས་དཔེ་སྐྲུན་ཁང་ཟེར་གི་གནས་ཚུལ་ཞིག་མཁྱེན་པ་ཡིན་ན་དེའི་ནང་ལ་བོད་པའི་གནས་ཚུལ་ཡོད་རེད། བོད་པ་གི་དེབ་བཏོན་གི་ཡོད་རེད། བོད་པ་ཡོད་རེད་ཟེར་མཁྱེན་དགོས་ཡས་གི་གནས་སྟངས་དེ་གཅིག་རེད། ད་ལེའུ་གཞན་པ་དེ་འཐབ་ཕྱོགས་གཅིག་གྱུར་གྱི་དཔོན་རིགས་ཁག་དང་མཇལ་འཕྲད་བཀའ་མོལ་བྱུང་བ། ད་འཐབ་ཕྱོགས་གཅིག་གྱུར་ཟེར་དེ་ད་རྣམ་པ་ཚོ་སྐུ་ངོ་ཀུན་དགའ་ལགས་ཀྱི་བཀའ་མོལ་དེ་གསན་ཡོང་ན་མཁྱེན་གྱི་རེད་བ། ད་འཐབ་ཕྱོགས་གཅིག་གྱུར་ཟེར་དེ་ངོ་མ་ནི་ད་འཇར་པན་དང་དུས་ཚོད་དེའི་དེ་ལ་བཅུག་པ་ཡིན་གྱི་རེད། འཇར་པན་ལས་ངོ་མ་འཇར་པན་གྱི་དབང་སྒྱུར་བྱས་བྱས་པས་ད་དེ་འཐབ་ས་གི་འཐབ་ཕྱོགས་ཟེར་དུས་འཐབ་ཕྱོགས་ཟེར་ན་འཐབ་ཟེར་དུས་ང་རང་ཚོ་མ་བཟོ་ན་ད་འཛིང་ས་ཟེར་གྱི་རེད། དེང་སང་གི་ད་འཐབ་སའི་ཁ་ཕྱོགས་དང་མ་སོང་ན་གཅིག་ཆགས་ཀྱི་ཡོད་རེད་ཟེར་དུས་ང་ཚོ་ནང་ཁུལ་འདྲ་མ་རེད། དཔེ་བྱས་ན་སྐབས་དེ་ད་དམར་ཤོག་དང་གུང་ཁྲན་ཏང་ཟེར་གྱི་མེད་འགྲོ། འོ་ད་དེ་ང་ཚོ་གི་ཐུན་མོང་གི་དགྲ་གཅིག་དེ་གཅིག་པ་གྱུར་བ་དེ་ག་རེ་རེད། འཇར་པན་རེད་ཟེར་གྱི་དུས་ཚོད་དེ་ནི་ད་དེ་འདྲ་ཞིག་ཡིན་གྱི་རེད། འོ་ད་ཇི་མ་ཇི་བཞིན་མི་ཤེས། གང་ལྟར་དེའི་སྒང་ནས་བཤད་ཡོང་དུས་འཐབ་ས་གི་ཡུལ་ཟེར་ན་ད་འཐབ་ས་གི་ཕྱོགས་གཅིག་ཡིན་པ་དེ་དཔོན་རིགས་ཁག་དང་མཇལ་འཕྲད་བཀའ་མོལ་བྱུང་བ་དེ་རེད་ཟེར། ད་དེ་ག་དུས་ཡིན་ན་དེ་ད་མི་རིགས་ཀྱི་གནས་ཚུལ་སྒང་ལ་སླེབས་དུས་ཁོ་ཚོ་མ་གཏོགས་ཅིག་གི་ཀྲུང་དབྱང་གི་དེ་དབུས་གཞུང་གི་དེ་བྱེད་མི་འདུག་བ། དཔེར་ན་ང་ཚོ་སྐུ་ཚབ་རྣམ་པ་ཚོ་ཡང་ད་ག་རང་ནས་འདུག་བ། ད་འཐབ་ཕྱོགས་གཅིག་གྱུར་ཕུལ་ནས་ཨ་ནི་ག་རེ་ག་རེ་ཡོད་རེད་ཟེར་ན་བོད་རིགས་གནས་ཚུལ་བོད་རིགས་ཀྱི་དེ་བྱེད་མཁན་ཞིག་འདུག་བ། དེ་ཡང་བོད་ལྗོངས་ཟེར་ཅིག་ཅིག་བྱས་ཁ་ཚ་དབྱེ་བ་མང་པོ་རྣམ་པ་ཚོ་ཁ་ཚ་གསན་ཡོད་ན་དེ་མཁྱེན་གྱི་རེད་པ། འོ་དེར་ད་དེ་རིང་དེ་མ་ད་དུང་གསལ་པོ་ཡོད་ཀྱི་རེད། བྱས་ཙང་དེ་ཉིན་དགོང་དྲོའི་ཆུ་ཚོད་4་པའི་ཐོག་པེ་ཅིང་མགྲོན་ཁང་ཆེན་མོའི་ཡང་སྟེང་དུ་འཐབ་ཕྱོགས་གཅིག་གྱུར་པུའུ་དང་མི་རིགས་ལས་ཁུངས་ཐུན་མོང་ནས་ཆེས་མཐོའི་གཞུང་འབྲེལ་དགའ་བསུའི་གསོལ་སྟོན་ཕུལ་བ་དང་། འོ་ད་ཡང་ཆོས་ཡས་དེ་རེད། དགོང་མོ་ཨ་ནི་པེ་ཅིང་གསོལ་མགྲོན་ཁང་ཟེར་དེ་རེད། ད་པེ་ཅིང་མགྲོན་ཁང་ཆེན་མོ་གི་ཁང་སྟེང་ཡང་སྟེང་དུ། ད་ཡ་གི་རྩེ་ཡ་གི་རེད་བ། པེ་ཅིང་མགྲོན་ཁང་གི་ཡང་སྟེང་དུ་འཐབ་ཕྱོགས་གཅིག་གྱུར་པུའུ་དང་མི་རིགས་ལས་ཁུངས་ཐུན་མོང་ནས། ད་མི་རིགས་ཟེར་ད་ད་གི་མི་རིགས་དཔེ་སྐྲུན་ཁང་སླེབས་སོང་ང་། བྱས་ཙང་མི་རིགས་ཟེར་དུས་ད་མི་རིགས་འདྲ་མིན་གྱི་ཐག་གཅོད་ཞིག་གནས་ཚུལ་ཐག་གཅོད་ཞིག་གི་རེད། ཁོ་ཚོ་གཉིས་ཀ་གི་ག་རེ་བྱས་པར་ཐུན་མོང་ནས་ཆེས་མཐོ་གི་གཞུང་འབྲེལ་དགའ་བསུ་གི་གསོལ་སྟོན་བྱས། དཔོན་རིགས་ཀྱི་ད་ཆེས་མཐོ་བའི་དཔོན་རིགས་ཀྱི་ཚོ་ཕེབས་བསུ་ཞུ་ཡས་ཀྱི་ཨ་ནི་ད་གསོལ་སྟོན་ཞིག་བཤམས་བྱུང་། ད་ཆོས་ཡས་རེད་ཁ་ཐུག་བཤད་ན། གསོལ་སྟོན་དངོས་གཞིའི་ཁོངས་མཇལ་འཕྲད་ཁང་དུ་ཀྲུང་དབྱང་འཐབ་ཕྱོགས་གཅིག་གྱུར་པུའུ་ཡི་པུའུ་ཀྲང་གཞོན་པ་ཅང་པིང་དང་མི་རིགས་ལས་ཁུངས་ཀྱི་ཀྲུའུ་རིན་གཞོན་པ་རེན་རེན་ས། འཐབ་ཕྱོགས་གཅིག་གྱུར་པུའུ་ཅུས་གཉིས་པའི་ག་ས་ཀྲང་ཅུས་ཀྲང་དང་འཐབ་ཕྱོགས་གཅིག་གྱུར་པུའུ་མི་རིགས་ཅུས་ཀྱི་གཞུང་ལས་ཁང་གི་ཟུང་ཡེ་ཙང་། མི་རིགས་ལས་ཁུངས་ཀྱི་ག་ས་ཀའོ་སུན་ཧྲེ་དང་ད་ཧྲེན་ཀྲུང་ཀྲང་བཅས་ལྷན་འཛོམས་ཀྱིས་ཐོག་མར་ཕན་ཚུན་འཚམས་འདྲི་དང་། དེ་སྔོན་རྒྱ་ནག་ལ་ཡོང་མྱོང་མཁན་ཇི་ཡོད་བཀའ་འདྲི་གནང་བར། ང་ཚོའི་ནང་ནས་སྐུ་ངོ་ཀུན་བདེ་གླིང་དང་གྲའུ་དཔོན་གཉིས་མ་གཏོགས་མེད་ཅེས་བརྗོད་གསུངས་པ་རེད། བྱས་ཙང་ང་ད་སྐབས་དེ་དུས་གསོལ་སྟོན་དངོས་གཞི་གི་གོང་ལ་དེ་ནི་ག་རེ་བྱས་པ་རེད་ཟེར་ན། ད་ཞལ་ལག་རྒྱག་ཡས་ཀྱི་གོང་དེ་ལ་ཨ་ནི་འཐབ་ཕྱོགས་གཅིག་གྱུར་པུའི་པུའུ་ཀྲང་གཞོན་པ་དེ་གཅིག་བྱས། པུའུ་ཀྲང་གཞོན་པ་དེ་ད་འཐབ་ཕྱོགས་ཁྱོན་ཡོངས་ཁོ་རང་གི་རེད་བ། ཨ་ནི་མི་རིགས་ལས་ཁུངས་ཀྱི་ཀྲུའུ་རིན་གཞོན་པ་རེན་རེན་སེ་གཅིག་བྱས། ད་ག་ནང་བཞིན་ཨ་ནི་འཐབ་ཕྱོགས་གཅིག་གྱུར་པུའི་ད་ག་ན་འགའ་ཤས་ཤིག་འདུག་བ། འོ་ཁོ་ཚོ་ཚང་མ་གི་མཇལ་འཕྲད་ཞུས་རྗེས་ཨ་ནི་ཁོ་ཚོས་ཨ་ནི་ཕན་ཚུན་འཚམས་འདྲི་ཞུས། དེ་ནི་དེ་སྔོན་རྒྱ་ནག་ལ་ཕེབས་མྱོང་མཁན་སུ་སུ་ཡོད། ཁྱེད་རྣམ་པ་གི་ནང་ནས་ལྔ་ཡོད་རེད། ཁོ་ཚོ་སུ་ཡོད་ཟེར་དུས་ཨ་ནི་སྐུ་ངོ་ཀུན་བདེ་གླིང་དང་གྲའུ་དཔོན་གཉིས་མ་གཏོགས་ཁོ་གཉིས་ཡང་ཡང་བསྐྱར་ཅིག་ཕེབས་ཡོད་ཙང་མེད་ཅེས་གསུངས་སོང་བྱས་པ་རེད། ད་འདི་རེད། འོ་བྱས། དེ་ནས་ཅང་པིང་ནས་བརྗོད་དོན་ཟེར། ཅང་པིང་ཟེར། སྐུ་ཚབ་ཕེབས་ཐུབ་པ་དེ་ཡག་པོ་བྱུང་། ད་བར་སྐུ་ཚབ་ཐེངས་གསུམ་ཕེབས་ནས་གོང་ས་མཆོག་གི་དགོངས་གཞི་ལྟར་ཞུས་སོང་། དེ་ལྟར་རྟག་ཏུ་ཕེབས་ན་ཡག་པོ་དང་དགའ་བསུ་ཞུ་རྒྱུ་ཡིན། ནང་ཁུལ་གནས་ཚུལ་དངོས་སུ་མཐོང་ན་ཡག་པོ་ཡོད་རེད། གྲོས་བསྡུར་བྱས་ན་འབྲེལ་ལམ་ཡག་ཏུ་འགྲོ་གི་རེད། བསམ་འཆར་གང་ཡོད་སོ་སོའི་ནང་མི་ནང་བཞིན་གསུང་ཆོག་གི་རེད་གསུངས་པར། ད་རྒྱ་མི་གིས་ག་རེ་བཤད་པ་རེད་ཟེར་ན། དེ་སྔོན་ད་བར་སྐུ་ཚབ་ཐེངས་མ་གསུམ་ཕེབས་པ་རེད་ཟེར་བ། འོ་དེ་ཅང་པིང་ཟེར་དེ་ག་རེ་རེད་ཟེར་ན་འདི་ཡག་པོ་བྱུང་སོང་། ཁོ་ག་རེ་རེད་ཟེར་ན་དེ་གི་རྒྱལ་བ་རིན་པོ་ཆེ་དགོངས་གཞི་དེ་ཚོ་ཡང་ལབ་གི་འདུག་ཨ་ནི་ང་ཚོ་གཅིག་གཅིག་ལ་ཡང་ག་རེ་ཟེར་དགོས་རེད། མ་འོངས་པ་ཡང་རྟག་པར་ཕེབས་ན་དགའ་བསུ་ཡོད། ཨ་ནི་ནང་ཁུལ་སྐད་ཆ་ག་རེ་ཡིན་ན་ཕར་ཚུར་བཤད་པ་ཡིན་ན་གྲོས་བསྡུར་བྱས་འབྲེལ་ལམ་ཡག་ཏུ་འགྲོ་གི་རེད། གྲོས་བསྡུར་བྱས་ན་ད་དེ་རེད་བ། བསམ་འཆར་གང་ཡོད་ཨ་ནི་སོ་སོ་ནང་མི་ནང་དག་བྱས་བྱས་གསུང་ཐུབ་ན་ཡག་པོ་ཡོད་རེད་བྱས་བྱས་གསུང་དུས་སྐུ་ངོ་ཀུན་བདེ་གླིང་གིས་ག་རེ་གསུངས་པ་རེད་ཟེར་ན། ཏཱ་ལའི་བླ་མས་སྐུ་ཚབ་བཏང་གནང་བ་དེས་འབྲེལ་བ་ཕྲན་བུ་ཡག་ཏུ་འགྲོ་རྒྱུར་རྒྱ་ནག་གཞུང་དང་ཏཱ་ལའི་བླ་མ་གཉིས་ཀའི་ཐུགས་འདོད་ལྟར། ད་བར་སྐུ་ཚབ་ཐེངས་གསུམ་གཟིགས་སྐོར་དུ་ཕེབས་ཐུབ་པ་ནས་བཟུང་ད་ལྟ་བཞི་པ་མ་ཕེབས་ཀྱི་བར་དུས་ཚོད་ཕྲན་བུ་ཕྱིན་སོང་། ད་རེས་ང་ཚོ་བཏང་གནང་བ་རེད། ཏཱ་ལའི་བླ་མས་ཀྲུང་དབྱང་གི་དབུ་ཁྲིད་ཚང་མར་སྐུ་གཟུགས་བདེ་པོ་ཡོང་བའི་འཚམས་འདྲི་ཞུས་གསུངས་བྱུང་། ད་ལྟ་དམིགས་བསལ་གསར་པ་ཞུ་རྒྱུ་མེད། ཟེར་བ། ལྟ་སྐོར། ག་ས་ལྟ་སྐོར། བོད་ལྗོངས་བོད་རང་སྐྱོང་ལྗོངས་ལ་འགྲོ་ཐུབ་ཀྱི་མ་རེད་གསུངས་པ་ལྟར་ང་ཚོ་མཚོ་སྔོན་དང་ཟི་ཁྲོན་ཀན་སུའུ་སོ་སོར་འགྲོ་འཆར་ཡོད་ཅེས་གསུངས་སོང་། ད་ད་ལན་ཁོས་དེ་འདྲ་ཅིག་ཕེབས་ན་ཡག་པོ་འདུག་ཟེར་དུས་ད་ང་རང་ཚོ་རྒྱལ་བ་རིན་པོ་ཆེ་གིས་དེ་མ་འདུག་སེ་བཏང་གནང་བ་རེད། དེ་ཨ་ནི་ཀྲུང་དབྱང་ཁྱེད་རང་ཚོ་གི་ཡང་དགོངས་པ་རེད། རྒྱལ་བ་རིན་པོ་ཆེ་ཡང་དགོངས་པ་རེད། ད་བར་ཨ་ནི་ང་ཚོ་སྐུ་ག་སོགས་རེད་ཕར་ཚུར་སྐུ་ཚབ་ཐེངས་གསུམ་བཏང་། དུས་ཚོད་ཡང་ཕྲན་བུ་ཕྱིན་པ་རེད། ད་ད་བར་མ་ཡོང་བར་ལས་རེད་བ། ཐེངས་མ་བཞི་མ་ལབ་པ། ད་རེས་ང་ཚོ་བཏང་བ་རེད། དེ་འདྲ་ཡིན་ཙང་ཨ་ནི་རྒྱལ་བ་རིན་པོ་ཆེ་གིས་ཁྱེད་རྣམ་པ་སྐུ་གཟུགས་གསལ་ཐང་ཡོང་བའི་འཚམས་འདྲི་གནང་གི་འདུག་ཨ་ནི་ད་ལྟ་ནི་ཞུ་ཡས་དམིགས་བསལ་གྱི་ག་དགོས་ཀྱི་མེད། ད་གཙོ་བོ་ཁྱེད་རྣམ་པས་ང་ཚོ་ཨ་ནི་ཡར་ལྷ་ས་རང་སྐྱོང་ལྗོངས་ཁུལ་ལ་འགྲོ་ཆོག་གི་མ་རེད་གསུངས་དུས་ཙང་ནས་ཨ་ནི་ང་ཚོ་ད་མཚོ་སྔོན་བྱས་སི་ཁྲོན་བྱས་ཀན་སུའུ་འོ་དེ་ཚོ་ལ་རིམ་པས་འགྲོ་ཡས་ཀྱི་འཆར་གཞི་ཡོད་གསུངས་པ་རེད། ཅང་པིང་ནས་ཞིང་ཆེན་སོ་སོར་ཕེབས་ན་ཡག་པོ་ཡོད། ཀན་ལྷོ་བོད་རིགས་ཏུ་འགྱུར་ལྡོག་ཆེན་པོ་བྱུང་ཡོད། ད་རེས་བློ་ཕམ་པའི་གནས་ཚུལ་ཞིག་ལ་བླ་བྲང་དགོན་པ་མེ་ཤོར་བ་རེད། མ་གཞི་ཁྱེད་ཚོས་མཐོང་གི་རེད། ཀན་ལྷོའི་མི་རྣམས་སེམས་ཕམ་ཆེན་པོ་བྱུང་བ་དང་དེ་རྗེས་ས་དེ་དག་གསར་དུ་བཟོ་བཅོས་རྒྱག་རྒྱུ་བྱས་པ་རེད། དེའི་ལས་འགན་འཇམ་དབྱངས་བཞད་པ་དང་གུང་ཐང་རིན་པོ་ཆེ་ནས་གནང་གི་ཡོད་པ་རེད། མེ་ཤོར་བ་དེ་བཀྲ་མ་ཤིས་པའི་རྟགས་ཤིག་རེད། ང་ཚོའི་ཉེན་རྟོག་པ་དང་མི་མང་གཉིས་ཀས་མཉམ་རུབ་ཐོག་ཤུགས་བརྒྱབ་པའི་དབང་གིས་མེ་གསོད་ཐུབ་པ་རེད། འཇམ་དབྱངས་བཞད་པ་སྐུ་ཕྲེང་རིམ་བྱོན་གྱི་སྐུ་གདུང་ཡོད་པ་དེར་གནོད་སྐྱོན་ཆེན་པོ། གནོད་སྐྱོན་ཕོག་མེད་ཅེས་གསུངས། ད་བྱས་ཙང་ད་ད་རེས་ཁྱེད་རྣམ་པ་ཨ་ནི་ཅང་པིང་ཟེར་དེ་གོ་དེ་ག་རེ་ལབ་ཟེར་དུས་ད་ཁྱེད་རྣམ་པ་ས་ཆ་ག་རེ་ཞིང་ཆེན་སོ་སོ་ལ་ཕེབས་ན་ཡག་པོ་ཡོད་རེད། དམིགས་བསལ་གྱི་ད་སྐྱོ་བོ་དེ་ག་རེ་བྱུང་སོང་ཟེར་ན་ཀན་ལྷོ་བོད་རིགས་ས་ཁུལ་ལ་འགྱུར་ལྡོག་ཆེན་པོ་བྱུང་ཡོད་རེད། སྐྱོ་བོ་ཟེར་ག་ཟེར་དེ། ད་ཡིན་ན་བློ་ཕམ་པའི་གནས་ཚུལ་དེ་ག་རེ་རེད་ཟེར་ན་བླ་བྲང་དགོན་པ་ལ་བླ་བྲང་བཀྲ་ཤིས་འཁྱིལ་ཡིན་གྱི་རེད། ཨ་ནི་དགོན་པ་ལ་མེ་ཤོར་བ་རེད། ཨ་ནི་འདི་ཁྱེད་རང་ཚོ་མ་གཞི་ནས་ཟེར་གྱི་རེད། དེ་ཡིན་དུས་ཕ་གིའི་མི་རྣམ་པ་ཚོ་ཐུགས་ཕམ་མང་པོ་བྱུང་ཤག་འོ་དེ་རེད། ད་དེའི་མེ་ཡི་རྗེས་ལ་ང་ཚོ་ད་ཡར་རྒྱས་ཟེར་ན་ད་སླར་གསོ་གསར་རྒྱག་བྱེད་ཡས་ལ་ག་རེ་ཟེར་དགོས་རེད། བྱེད་རྒྱུ་བྱས་ཡོད། ད་དེ་གསར་རྒྱག་བྱས་པའི་ཨ་ནི་སླར་གསོ་ཟེར་དགོས་རེད་པ། དེ་བྱེད་ཡས་ཀྱི་ལས་འགན་དེ་ཨ་ནི་འཇམ་དབྱངས་བཞད་པ། ཀུན་མཁྱེན་འཇམ་དབྱངས་བཞད་པ་སོགས་རེད། འཇམ་དབྱངས་བཞད་པ་དང་གུང་ཐང་རིན་པོ་ཆེ་གཉིས་ནས་གནང་གི་ཡོད་རེད་ཟེར་བྱས་དེ་རེད། མེ་ཤོར་བ་དེ་བཀྲ་མ་ཤིས་པའི་རྟགས་ཅིག་ཆགས་ཀྱི་ཡོད་རེད་ཅེས། ཡིན་པ་ཡིན་ན་ད་ང་ཚོ་གི་ཉེན་རྟོག་དང་མི་མང་གཉིས་ཀ་གིས་ག་ཟེར་དགོས་རེད། དཀའ་ལས་བརྒྱབ་བྱས་མེ་གསོད་ཐུབ་པ་རེད། འོ་དེ་ནི་དགོན་པ་དེ་ལ་ག་རེ་ཡོད་རེད་ཟེར་ན་ཀུན་མཁྱེན་འཇམ་དབྱངས་བཞད་པ་སྐུ་ཕྲེང་རིམ་བྱོན་གྱི་སྐུ་གདུང་ཡོད་པ་དེ་ལ་གནོད་སྐྱོན་ཅང་ཕོག་ཡོད་མ་རེད་ཟེར་དེ་རེད། ཡང་དེའི་སྐོར་ང་ཕོད་དང་མཇལ་འཕྲད་སྐབས་ཁོང་ནས་གནས་ཚུལ་དེ་གོ་མ་ཐག་གོང་གི་བླ་མ་གཉིས་སྐབས་དེར་རྒྱ་ནག་ཏུ་ཡོད་པ་ལམ་སེང་དེ་ཉིན་གནམ་གྲུའི་ཐོག་ཕེབས་ཀྱང་། གློག་གི་ཚིག་ཐབས་གནང་ཐབས་གང་ཡང་བྱུང་མི་འདུག་ཅེས་གསུངས། ད་འདི་བླ་བྲང་བཀྲ་ཤིས་འཁྱིལ་ལ་མེ་ཤོར་བའི་གནས་ཚུལ་འདི་ཨ་ནི་ང་ཕོད་ལ་ཡར་ཞུ་དུས་ཙ་ནས་ང་ཕོད་ཀྱིས་ག་རེ་གསུངས་སོང་ཟེར་ན། སྐབས་དེ་དུས་ད་བླ་བྲང་བཀྲ་ཤིས་འཁྱིལ་དང་ཁོང་རྣམ་པ་གཉིས་ཨ་ནི་མདོ་ལ་ཡ་ག་ཟེར། པེ་ཅིང་གི་བཞུགས་ཡོད་རེད། མེ་ཤོར་དུས། ད་ཡིན་པ་ཡིན་ན་ལས་མེ་ཤོར་ནས་ལམ་སང་གནམ་གྲུ་ལ་ཕེབས་པ་ཡིན་ན་ལས་ད་གཙོ་བོ་ག་རེ་རེད་ཟེར་ན་གློག་གི་མེ་ཤོར་དུས་ཅང་ཨ་ནི་ཐབས་ཤེས་བྱུང་མི་འདུག་གསུང་གི་འདུག་ང་ཕོད་ཀྱིས་དེ་བྱུང་བ་རེད། ཅང་པིང་ནས་མུ་མཐུད་གསུངས་དོན། མཚོ་སྔོན་ཡང་གནས་ཚུལ་ཡག་པོ་ཡོད། ཉེ་ཆར་འབྲོག་ལས་དང་བཟོ་ལས་ཐོན་སྐྱེད་ཡག་པོ་ཡོད། འབྲོག་ལས། མགོ་ལོག་དང་སྐྱེ་རྒུ་མདོ་གཉིས་ཀྱི་ས་ཆ་གཞན་ལས་ཀྱང་ལེགས་པ་ཡོད། འོན་ཀྱང་འབྲོག་ལས་ཐད་དེང་དུས་འཕྲུལ་འཁོར་བེད་སྤྱོད་བྱེད་ཐུབ་མེད་ས། ལག་ཤེས་བཟོ་ལས་ཀྱང་བཟོ་ཐུབ་མེད། དེ་ཚོ་ཁྱེད་ཚོ་ཕེབས་སྐབས་གཟིགས་ཆོག་གི་རེད་ཅེས་དང་། བྱས་ཙང་ད་ད་དུང་ཁྱེད་རྣམ་པ་ག་རེ་བྱས་པ་རེད་ཟེར་ན་ཅང་པིང་མཚོ་སྔོན་ལ་ཡིན་ན་ཡག་པོ་ཡོད། འབྲོག་ལས་དང་བཟོ་ལས་ཀྱི་ཐོན་སྐྱེད། འབྲོག་ལས་ཟེར་ན་འབྲོག་པའི་འཚོ་བ་རེད་བ། བཟོ་ལས་ཟེར་ན་བཟོ་གྲྭ་བཙུགས་ཡ་ད་དེ་འདྲས་རེད། ཡིན་པ་ཡིན་ན་ད་འབྲོག་ལས་དེ་དེང་རབས་ཅན་ལ་གྱུར་མེད་དུས་མགོ་ལོག་དང་སྐྱེ་རྒུ་མདོ་གཉིས་ཆ། འབྲོག་ལས་ཀྱི་ཆ་ནས་མགོ་ལོག་དང་སྐྱེ་རྒུ་མདོ་གཉིས་ཆ་ག་རེ་རེད། སྐྱེ་རྒུ་མདོ་ཡང་འབྲོག་ས་ཡིན་པ་འདྲ། ཨ་ནི་གཞན་ལས་ཀྱང་ཡག་པ་ཡོད་རེད། ཡིན་ཀྱང་ད་དེ་ཚོ་དེང་དུས་ཀྱི་ལམ་ནས་བེད་སྤྱོད་འཕྲུལ་ཆས་བེད་སྤྱོད་བཏང་ཐུབ་ཀྱི་ཡོད་མ་རེད། ལག་ཤེས་ཀྱང་བཟོ་ཐུབ་མེད་ས། ཨ་ནི་ཁྱེད་རང་ཚོ་དེ་དུས་ཕེབས་ན་མཁྱེན་གྱི་རེད། ཏང་གི་གྲོས་ཚོགས་གསུམ་པའི་རྗེས་གནས་ཚུལ་འགྱུར་ལྡོག་བྱུང་བ་དང་མི་མང་གི་འཚོ་བ་ཡང་འགྱུར་ལྡོག་ཆེན་པོ་ཕྱིན་ཡོད་ཅེས་གསུངས་པར། སྐུ་ངོ་ཀུན་བདེ་གླིང་ནས་ང་ཚོ་སྐུ་ཚབ་ཚོས་ཁོང་ལུང་པ་དེ་ཚོ་རྒྱུས་མངའ་ཡོང་གི་ཡོད་དུས་གནས་ཚུལ་ག་རེ་ཡོད་མེད་རྗེས་སུ་ཞུས་ཆོག་པ་ཅེས་གསུངས་སོང་། ད་བྱས་ཙང་ཁོས་དེ་འདྲ་བཤད་དུས་ད་སྐུ་ངོ་ཀུན་བདེ་གླིང་གིས་ད་ང་ཚོ་སྐུ་ཚབ་ཀྱི་ནང་ལོགས་ལ་ད་མཚོ་སྔོན་དེ་དེ་གནས་ཚུལ་དེ་ཚོ་ཤེས་མཁན་དེ་ཡོད་རེད། ད་དཔེ་ཆ་བཞག་ན་གྲའུ་ཆ་བཞག་ན་གྲའུ་དཔོན་ཆ་བཞག་ན་སྐྱེ་རྒུ་མདོ་ཕྱོགས་འདྲ་འདུག་ག་ཨ་ནི་མགོ་ལོག་རྣམ་པ་གཉིས་ཀྱི་འདུག་ག་འོ་དེ་ཡིན་དུས་ཨ་ནི་ཁོང་རྣམ་པ་ཚོ་གིས་མཁྱེན་གྱི་རེད། ད་གནས་ཚུལ་ག་རེ་རྗེས་ལ་ཞུ་གི་ཡིན་བྱས་པ་རེད། ད་སྦྱངས་པའི་ནས་ཕ་ཡུལ་དང་ཁ་བྲལ་ནས་མི་ལོ་30་ཟིན་པ་སོང་ཙང་ལྟ་སྐོར་ཡག་པོ་ཡོང་གི་རེད། སྐལ་ལྡན་དང་གྲའུ་དཔོན་གཉིས་ཀ་ནས་ས་ཡིན་མིན་སྐད་ཆ་དྲིས་པར་ཆབ་ཆ་དང་སྐྱེ་རྒུ་ག་ནས་ཡིན་པ་སྐད་ཆ་དྲིས་པར་ཆབ་ཆ་དང་སྐྱེ་རྒུ་མདོ་ནས་ཡིན་ལུགས་འགྲེལ་བཤད་ཞུས། མུ་མཐུད་ཅང་ཕིང་ནས་རྒྱལ་ཁབ་དེང་རབས་ཅན་ལ་བསྒྱུར་རྒྱུ་ནི་གཙོ་བོ་རེད། དེ་ནི་ཞིང་ལས་དང་བཟོ་ལས། ཚན་རིག་རྒྱལ་སྲུང་བཅས་བཞི་ཡིན་ས། དེ་བཞིན་ང་ཚོའི་རྒྱལ་ཁབ་གཅིག་གྱུར་ཡོང་བ་བྱེད་རྒྱུ་དེ་ཡང་དོན་གནད་གཙོ་བོ་རེད། ང་ཚོས་བཙན་རྒྱལ་རིང་ལུགས་ཀྱི་རྒྱལ་ཁབ་ཨ་རི་དང་སུའུ་ལེན་གཉིས་ལ་ངོ་རྒོལ་བྱེད་ཀྱི་ཡོད་ཅེས་པར། ད་ག་རེ་བྱས་རེད་ཟེར་དུས་ད་ཁོས་ཅང་ལིང་ག་རེ་རེད་ཟེར་ན་ཨ་ནི། ད་སྐལ་ལྡན་ཟེར་དུས་དེ་རེད་བ། ཆབ་ཆ་ནས་ཡིན་པ་མདོ་སྨད་པ་ཁོང་བྱས། གྲའུ་དཔོན་གཉིས་ལ་ཨ་ནི་ས་ཆ་ག་ནས་ཡིན་ཟེར་བྱེད་དུས་ཁོ་གཉིས་གཅིག་དེ་སྐྱེ་རྒུ་མདོ་དང་ཆབ་ཆ་ནས་ཡིན་ལུགས་འགྲེལ་བཤད་བཤད་སོང་ཟེར། དེ་ནས་ཅང་ཕིང་ག་ལབ་རེད། ད་ང་ཚོ་རྒྱལ་ཁབ་དེ་དེང་རབས་ཅན་བཞི་ལ་ཟེར་དགོས་རེད། དེང་རབས་ཅན་རྣམ་པ་བཞི་ཡོང་མཁན་ཅིག་ད་དེ་རྣམ་པ་དང་པོ་དེ་ག་རེ་བྱས་པ་རེད་ཟེར། ཞིང་ལས་ཀྱི་ཆ་ནས་དེང་རབས་ཅན་ཡིན་པ། བཟོ་ལས་ཀྱི་ཆ་ནས་དེང་རབས་ཅན་ཡིན་པ། ཚན་རིག་དེང་རབས་ཅན་ཡིན་པ། རྒྱལ་སྲུང་རྒྱལ་ཁབ་སྲུང་སྐྱོབ། འོ་དེ་དེང་རབས་ཅན་ཡིན་པ་དེ་ཡིན། ད་དེ་བཞི། དེ་བཞིན་ད་དེའི་སྒང་ལ་ཨ་ནི་ང་ཚོ་རྒྱལ་ཁབ་གཅིག་གྱུར་ཡིན་པ་དེ་གཙོ་བོ་རེད་ཟེར་བ། ད་ག་འདྲས་ལ་ངོ་རྒོལ། ད་དེ་ནི་ཨ་རི་དང་ཨུ་རུ་སུ་ལ་ཁ་རྡུང་བཏང་ཡ་དེ་བྱས། འོ་བྱས། ང་ཚོས་ཞུས་དེ་ལྟར་བྱུང་ན་འཛུགས་སྐྲུན་ཡོང་ཐུབ་ཀྱི་རེད། མེས་རྒྱལ་གཅིག་གྱུར་ཡོང་ཐབས་ལ་ཏེང་ཞའོ་ཕིང་གི་དགོངས་འཆར་ལྟར་རྒྱལ་ཁབ་གཅིག་ལ་ལམ་ལུགས་གཉིས་བཟོ་རྒྱུ་རེད། དེའི་སྐོར་འཛམ་གླིང་གིས་ཤེས་ཀྱི་ཡོད་ས། ཧོང་ཀོང་ཚུར་རྒྱ་ནག་ཁོངས་ཡོང་རྒྱུ་བྱས་པ་རེད། དེའི་རྗེས་ཆབ་སྲིད་ང་ཚོ་དང་གཅིག་བྱ་རྒྱུ་འདི་གལ་ཆེན་པོ་རེད། དཔེར་ན་མེ་ཁའོ་དང་གྲོས་མོལ་བྱེད་བཞིན་པ་རེད། ཐེ་ཝན་ལ་ཡང་ཧོང་ཀོང་ནང་བཞིན་ལམ་ལུགས་གཉིས་སྤྲད་རྒྱུ་རེད། གོ་མིན་ཏང་དང་ཀྲུང་གོ་གཉིས། ཀྲུང་གོ་མཉམ་དུ་རྒྱལ་ནང་གི་མི་རིགས་ཁག་མཐུན་སྒྲིལ་བྱ་རྒྱུ་གཙོ་བོ་རེད། ད་ཁོ་ཚོས་ཡང་བོད་ཕར་ཚུར་བཞག་བྱས་ཧོང་ཀོང་གཅིག་གི་ལམ་རྒྱལ་ཁབ་གཅིག་ལ་ལམ་ལུགས་གཉིས་དེ་ཏེང་ཞའོ་ཕིང་དགོངས་པ་རེད། རྒྱ་ནག་ད་97་ནས་རྒྱ་ནག་ལ་ཕར་རྩིས་སྤྲད་པ་རེད་ཧོང་ཀོང་། ཨ་ནི་ད་དེ་ད་ལྟ་ག་རེ་ཆགས་ཀྱི་ཡོད་ཧ་གོ། ད་མེ་ཁའོ་ཡང་ད་ག་རང་འགྲོ་གི་སྐད་ཆ་བཤད་བཞིན་པའི་སྐབས་རེད། ད་ཐེ་ཝན་ཡང་མང་པོ་རྗེས་མ་སྡུག་བཟོ་བྱེད་ཀྱི་རེད་ཟེར་གྱི་ཡོད་རེད། ད་དེ་རྡོག་རྡོག་གོ་དེ་རེད་འགྲོ་སྟངས་ཀྱི་ཆ་ནས། འོ་བྱས། གྲོང་ཁྱེར་དང་གྲོང་གསེབ་བཅོས་བསྒྱུར་བྱ་རྒྱུ་དང་དེ་ལྟར་བྱས་ཏེ་གྲོང་གསེབ་ཡར་རྒྱས་ཆེན་པོ་ཕྱིན་ཡོད་ས། གྲོང་ཁྱེར་ནང་ཐོག་མའི་རྒྱལ་ཁ་ཐོབ་བཞིན་པ་རེད། འོ་ས། མི་རིགས་ས་ཁུལ་ཁག་ལ་ཡང་འཕེལ་རྒྱས་ཡག་པོ་བྱུང་ཡོད་པ་རེད། ཡང་སྒར་འགྲིམ་འགྲུལ་སྟབས་མི་བདེ་བ་དང་ཆར་པ་མ་བབས་པ་བཅས་ལ་བརྟེན་ནས་གྲངས་ཉུང་མི་རིགས་ཀྱི་ས་ཁུལ་ཁག་སྐྱོ་པོ་ཡོད། སྲིད་ཇུས་ཡང་དག་པ་དེས་ད་ལྟ་རྗེས་ལུས་ཐེབས་པ་ཚོར་ཡར་རྒྱས་འགྲོ་རྒྱུར་དགོངས་གཞི་གང་ཡང་ཡོང་གི་མ་རེད་ས། སྒོར་གཞི་གང་ཡང་ཡོང་གི་མ་རེད་ས། ད་ཁོས་ག་རེ་བཤད་པ་རེད་ཟེར་དུས། ནི་རྒྱ་ནག་གི་ད་ཡར་རྒྱས་ག་ནས་ཡང་གྲོང་ཁྱེར་དང་གྲོང་གསེབ་ཡར་རྒྱས་འགྲོ་གི་ཡོད་རེད། ནི་གྲོང་ཁྱེར་ལ་དམིགས་བསལ་ཡར་རྒྱས་འགྲོ་གི་ཡོད་རེད། ཨ་ནི་ད་མི་རིགས་ས་ཁུལ་ཁག་ལ་ཡར་རྒྱས་ཡག་པོ་བྱུང་ཡོད་རེད་ཟེར། ཡང་ས་ཆ་ཁ་ཤས་ལ་འགྲིམ་འགྲུལ་སྟབས་མེད་པ་དང་ཆར་པ་མ་བབས་པ་ཟེར་བ་ད་ཡང་གནམ་ལ་གོ་ཡོད་ཅེ། འོ་འདི་འདྲའི་དབང་གིས་ཡར་རྒྱས་འགྲོ་གི་ཡོད་མ་རེད། ཡིན་ན་ཡང་ད་ཡར་རྒྱས་བཏང་ཡས་ལ་དུས་ཚོད་ག་ཡང་འགོར་གི་མ་རེད་བྱས་པ་རེད། ཁྱེད་ཚོའི་ལས་འགན་གཙོ་བོ་ས་གནས་སོ་སོར་གནས་ཚུལ་ལེགས་པ་དང་མ་འགྲིག་པ་ནོར་འཁྲུལ་ཇི་ཡོད་བཅས་ལ་ལྟ་དགོས། ཏཱ་ལའི་བླ་མས་སྐུ་ཚབ་ལ་དོན་ཚན་ལྔ་ཞུས་ཡོད། དེའི་ནང་ནས་གལ་ཆེ་ཤོས་མི་རིགས་མཐུན་སྒྲིལ་མེས་རྒྱལ་གཅིག་གྱུར་ཡོང་བ་བྱ་རྒྱུ་དེ་རེད། འདི་ང་ཚོ་ཚང་མའི་དམིགས་ཡུལ་དང་ལས་འགན་རེད། ལྟ་སྐོར་ཕེབས་པར་སྙིང་ཐག་པ་ནས་དགའ་བསུ་ཞུ་གི་ཡོད། ད་ཁོ་ཚོས་ཡང་བསྐྱར་དོན་ཚན་ལྔ་དེ་འཁྱེར་ཡོང་གི་འདུག་བ། བྱས་ཙང་ད་ཁྱེད་རང་ཚོ་ལས་འགན་ག་རེ་རེད་ཟེར་ན་གནས་ཚུལ་ཡག་པོ་བརྟག་དཔྱད་གནང་། མ་འགྲིག་པ་དང་ནོར་འཁྲུལ་ག་རེ་ཡོད་པ་ལྟ་དགོས་རེད། ཨ་ནི་ཏཱ་ལའི་བླ་མའི་སྐུ་ཚབ་ལ་དེ་སྔོན་ནས་ང་ཚོས་དོན་ཚན་ལྔ་ཞུས་ཡོད་རེད། དེའི་ནང་གི་གལ་ཆེ་ཤོས་དེ་མི་རིགས་མཐུན་སྒྲིལ་རེད་ད། འོ་དེ་རེད། མེས་རྒྱལ་གཅིག་གྱུར་བྱ་རྒྱུ་དེ། དེ་ང་ཚོ་ཚང་མའི་དམིགས་ཡུལ་དང་ལས་འགན་རེད་བྱས་པ་རེད་ད། ལྟ་སྐོར་ཕེབས་པར་སྙིང་ཐག་པ་ནས་དགའ་བསུ་ཡོད། དེ་རེད། དེ་རིང་འཐབ་ཕྱོགས་གཅིག་གྱུར་པུའུ་དང་མི་རིགས་ལས་ཁུངས་གཉིས་ནས་གསོལ་སྟོན་བཤམས་ཡོད། ང་ཚོས་ཉམས་མྱོང་ཕྱོགས་བསྡོམས་བྱས་ནས་ཏང་གི་གྲོས་ཚོགས་གསུམ་པ་ནས་བཟུང་རྒྱལ་ཁབ་ཀྱི་སྲིད་ཇུས་ལ་འགྱུར་བ་ཕྱིན་ཡོད། དེ་ནི་མི་དམངས་ཕྱུག་པོ་བཟོ་རྒྱུ་དེ་རེད། ཕྱི་རྒྱལ་དང་ཚོང་རྒྱག་རྒྱུ་རེད། མི་རིགས་ས་ཁུལ་ཁག་གི་གནས་ཚུལ་ཡག་པོ་ཡོད། ཁྱེད་ཚོས་སྔོན་དང་ད་ལྟའི་གནས་ཚུལ་བར་འགྱུར་ལྡོག་ཕྱིན་ཡོད་པ་ཤེས་ཀྱི་རེད། རྒྱ་ནག་ནང་ས་ཁུལ་ཁ་ཤས་རྗེས་ལུས་ཐེབས་ཡོད་པ་རེད། ད་ལྟ་ལས་ཀ་མང་པོ་བྱ་རྒྱུ་དེ་ཡོད། མ་འགྲིག་པ་དང་ནོར་བ་དེ་ཚོ་ང་ཚོ་མཉམ་རུབ་ཀྱིས་འབད་བརྩོན་བྱས་ནས་སེལ་ཐབས་བྱ་རྒྱུ་ཡིན་གསུངས་སོང་། ད་ག་ཤེད་ལས། ག་ཟེར་རེད། མཉམ་རུབ་ཀྱི་འབད་བརྩོན་བྱ་རྒྱུ་ཟེར་དེ་ཚོ་ལས་ཁོ་འགན་ཆེ་མ་གཏོགས་མཉམ་རུབ་ཀྱི་མེད་པར་མ་ད་བྱེད། ད་ཡིན་པ་ཡིན་ན་ག་རེ་བཤད་པ་རེད་ཟེར་ན་ཁོས་ད་ང་ཚོས་ཉམས་མྱོང་ཕྱོགས་བསྡོམས་བྱས་རྗེས་ཨ་ནི་འབད་བརྩོན་བྱེད་དགོས་རེད། ད་ལྟའི་ཆ་ལ་ཨ་ནི་ཏང་གི་གྲོས་ཚོགས་ཐེངས་མ་གསུམ་པ་ནས་བཟུང་སྟེ་སྲིད་ཇུས་ལ་འགྱུར་བ་ཕྱིན་ཡོད་རེད། དེ་རེད། ད་གནད་འགག་གཅིག་ཡང་གྲོས་ཚོགས་གསུམ་པ་དེ་ད་18་རེད། ག་ཚོད་ཅིག་ཡིན་བསམ་སོང་། ད་ག་རེ་ཡིན་ན་འོ་འདི་གི་18་ཡིན་ན་20་རེད། ད་མི་ཤེས། འོ་དེ་རྒྱལ་ཁབ་ཀྱི་སྲིད་ཇུས་ལ་འགྱུར་བ་ཕྱིན་ཡོད་རེད། གྲོས་ཚོགས་ཐེངས་གསུམ་པ་རེད། ད་འདི་ག་རེ་རེད་ཟེར་ན་མི་དམངས་ཕྱུག་པོ་བཟོ་རྒྱུ་དེ་རེད་བྱས་པ་རེད། ད་འདི་ཧ་ལམ་ཏེང་ཞའོ་ཕིང་གི་དུས་ཚོད་དེ་ཡིན་ན་ག་རེ་ཡིན་ན་མི་ཤེས། ཨ་ནི་ཕྱི་རྒྱལ་དང་ཚོང་རྒྱག་རྒྱུ་རེད་བ། མི་རིགས་ས་ཁུལ་ཁག་གི་གནས་ཚུལ་ཡག་པོ་ཡོང་ཡས། འོ་ད་དེ་ཚོ་འབད་བརྩོན་བྱས་ཡས་དེ་རེད། ད་གནས་ཚུལ་ སྐྱོན་ཡོད་ས་དེ་ཚོ་ང་ཚོ་མཉམ་དུ་འབད་བརྩོན་བྱེད་དགོས་རེད་བཤད་པ་རེད། ད་ཁོ་ཡིས་དེ་བཤད་རེད། སྐུ་ངོ་ཀུན་བདེ་གླིང་ནས་ད་དེ་དུས་ག་རེ་བཤད་པ་རེད་ཟེར་ན། གནས་ཚུལ་གསུངས་པ་དེ་ཚོ་གསལ་པོ་ཡག་པོ་བྱུང་སོང་། ད་རེས་ང་ཚོ་ཡོང་སྐབས་ཧོང་ཀོང་ནས་པེ་ཅིང་བར་ང་ཚོར་ཆ་འཇོག་དང་གཟིགས་མཐོང་གནང་བ་ཐུགས་རྗེ་ཆེ། དེ་དག་གནང་རྒྱུ་དེ་ཏིང་ཞའོ་ཕིང་གི་སློབ་སྟོན་འོག་ཏཱ་ལའི་བླ་མར་ཆེ་མཐོང་གནང་བ་དེ་ལ་བརྟེན་ནས་བྱུང་བ་རེད། ཀྲུང་དབྱང་ནས་ཏཱ་ལའི་བླ་མར་བརྩེ་བ་ཡོད་པ་ང་ཚོས་ཆ་བཞག་གི་ཡོད། དེ་ལྟར་ཡིན་ན། ཏཱ་ལའི་བླ་མས་རྒྱུན་དུ་དགོངས་པ་བཞེས་སྟངས་ནི་སྦུ་སུབ་དོག་པོ་ཡོད་པ་མ་རེད། མི་རིགས་མཐུན་སྒྲིལ་ཡོང་རྒྱུར་དགོངས་པ་བཞེས་པ་མ་གཏོགས། དེ་རྩ་གཏོར་གཏོང་རྒྱུའི་དགོངས་པ་ཡོད་མ་རེད། འདི་ལ་གཞིགས་ཏེ་ང་ཚོ་སྐུ་ཚབ་ཐེངས་བཞི་པ་ཡོང་བ་དང་ཁྱེད་ཚོ་དང་མཇལ་འཕྲད་བྱུང་བ་རེད། སྔར་ལྟ་སྐོར་གནང་བ་བཞིན་ཀྲུང་དབྱང་ལ་ཡང་ཞུ་ས་ཡོད་པ་འདི་དག་ང་ཚོས་ཧ་གོ་གི་ཡོད། ད་ལྟ་ཡིན་ན་ཡང་ང་ཚོ་ལྟ་སྐོར་ནས་ཚུར་འཁོར་རྗེས་འདི་དང་འདི་གནང་དགོས་ཞེས་ཡར་ཞུ་གི་ཡིན། དེ་ལྟར་ཞུས་ན་འགྲིག་གི་རེད་གསུངས་པ། དེར་དགའ་བསུ་དང་སྤོབས་པ་ཡོད་ཅེས་དང་གསུངས་པ་རེད། ད་ཀུན་བདེ་གླིང་གིས་ག་རེ་གསུངས་པ་རེད་ཟེར་ན། ད་ཐུགས་རྗེ་ཆེ། གནས་ཚུལ་དེ་ཚོ་ཡག་པོ་ཆགས་སོང་། ང་ཚོ་ཡང་ཨ་ནི་དཔེ་ད་བར་ཨ་ནི་རྒྱལ་བ་རིན་པོ་ཆེ་ལ་ཏིང་ཞའོ་ཕིང་གིས་གསུངས་པ་ནང་བཞིན་གྱི་རྒྱལ་བ་རིན་པོ་ཆེ་གིས་ག་འདྲ་བ་གཟིགས་མཐོང་གནང་བྱས། རྒྱལ་བ་རིན་པོ་ཆེ་གཟིགས་མཐོང་གནང་བྱས་ང་ཚོ་ཧོང་ཀོང་ནས་དེ་སྣེ་ལེན་ཡག་པོ་ཞུ་ཡས་དང་ཆེ་མཐོང་གནང་བ་ཡག་པོ་བྱུང་སོང་། ད་ག་ནང་བཞིན་རྒྱལ་བ་རིན་པོ་ཆེ་དགོངས་པ་སྦུ་སུབ་དོག་པོ་རྩ་བ་ཉིད་ནས་མ་རེད་ལ། མི་རིགས་གཏོར་བཤིག་བཏང་མཁན་གྱི་དགོངས་པ་དེ་འདྲ་རྩ་བ་ཉིད་ནས་ཡོད་མ་རེད། ཨ་ནི་དེ་འདྲ་ཡིན་དུས་ང་ཚོ་ཡང་དམིགས་ཡུལ་དེ་གཞི་ལ་བཞག་བྱས་དེ་ཡོང་ཡོད་རེད། ཨ་ནི་ཁྱེད་རང་ཚོ་མཇལ་འཕྲད་བྱུང་བ་རེད་བྱས་པ་རེད། ད་ལྟ་ང་ཚོས་ག་རེ་བྱེད་མིན་ཧ་གོ་སོང་། རྗེས་མ་དེ་གནས་ཚུལ་ག་རེ་ཡོད་པ་དེ་གང་ལྟ་སྐོར་སླེབས་པའི་རྗེས་ལ་ཚུར་ཞུ་གི་ཡིན་གསུངས་པ་རེད། ད་དེ་ནས་ག་རེ་གསུངས་པ་རེད། ཁོང་གིས། ང་ཚོས་བློ་ཕམ་དང་བཅས་གསལ་བཤད་ཞུ་རྒྱུ་ཞིག་ལ། ཀྲུང་དབྱང་ནས་དོན་ཚན་ལྔ་ཟེར་བ་དེ་བཏོན་གནང་བར་དགའ་པོ་མ་བྱུང་། དེའི་སྐོར་ང་ཚོ་བོད་མི་ཚང་མས་མོས་མཐུན་རྩ་བ་ནས་བྱེད་ཀྱི་མེད། མི་མང་གིས་ཀྱང་མངགས་ཆ་བྱས་བྱུང་། བློ་ཕམ་ཡོད། ད་ལྟ་དེའི་སྐོར་ཞུ་རྒྱུ་མིན། ལྟ་སྐོར་གནས་ཚུལ་ལྟ་སྐོར་ནས་ཚུར་འཁོར་རྗེས་ཕྱོགས་བསྡོམས་བྱ་རྒྱུའི་སྐབས་ཞུ་གི་ཡིན་ཞེས་གསུངས་པར། སྐད་སྒྱུར་ནས་བློ་ཕམ་བྱུང་བ་རེད་དམ་བློ་ཕབ་བྱུང་བ་རེད་ཅེས་བསྐྱར་ནན་གྱིས་དྲིས་པར། བློ་ཕམ་ཞེས་གསུངས་ས། དེ་ད་ཡ་འདི་ཚོ་ད་གར་བྱ་རེད། དེའི་རྗེས་ལ་ད་སྐུ་ངོ་ཀུན་བདེ་ལེགས་ཀྱིས་ད་ལྟ་ཁོའི་སྐད་ཆ་ཚུར་ག་རེ་ལབ་ཟེར་དུས་ཡང་ང་ཚོ་དོན་ཚན་དོན་དངོས་ནས་དོན་ཚན་ལྔ་བཤད་ཡོད་རེད། དོན་ཚན་ལྔ་གི་ནང་ལ་མི་རིགས་གཅིག་གྱུར་དཔེ་དེ། ག་ཚོད་རྒྱལ་ཁབ་ཅིག་གི་ལྟ་ཚུལ་དེའི་སྒང་ལ་རྩ་དོན་དེ་ཆགས་ཀྱི་ཡོད་རེད་ཟེར་གསུངས་པར་ཁོས་བཤད་པ་རེད་བ། དེ་བཤད་དུས་ཅང་ཕིང་ཟེར་ག་རེ་འདི་ད་ཕ་ཀུན་བདེ་གླིང་གིས་ག་རེ་གསུངས་པ་རེད་ཟེར་ན། ད་དེ་བློ་ཕམ་ཡོད་ས་ཤེས་ཤེས་བྱོས་ལ་ཡ། ག་རེ་ཟེར་ན་ཀྲུང་དབྱང་གི་དོན་ཚན་ལྔ་བཏོན་པ་དེ་ང་ཚོ་བས་རྦད་དེ་མོས་མཐུན་རྩ་བ་ནས་བྱེད་ཀྱི་ཡོད་མ་རེད། མོས་མཐུན་མེད་པ་ནང་བཞིན་མི་མང་གིས་ཡང་ང་ཚོར་མངགས་ཆ་བྱས་སོང་ཟེར། དེ་དཔེ་བློ་ཕམ་ཡོད་ཟེར་དུས་སྐད་སྒྱུར་གྱིས་ད་བློ་ཕམ་ལབ་ཀྱི་ཡོད། བློ་ལ་བབ་བྱུང་ལབ་ཀྱི་ཡོད་ཟེར་ལབ་དུས་འདི་བློ་ཕམ་བྱུང་ཟེར་ལབ་སོང་ཟེར། ད་དུང་མུ་མཐུད་སྐུ་ངོ་ཀུན་བདེ་གླིང་ནས་59ནས་བཟུང་བོད་མི་མང་ལ་དཀའ་ངལ་ཚད་མེད་བསམ་ཡུལ་ལས་འདས་པ་བྱུང་བ་རེད། ད་ཆ་དེ་ཚོ་ཕྲན་བུ་ཡར་རྒྱས་ཕྱིན་པ་ང་ཚོས་ཤེས་ཀྱི་ཡོད་གསུངས་སོང་། ད་ག་ད་59རྗེས་ལ་ད་དཀའ་ངལ་མང་པོ་འཕྲད་པ་རེད་ཟེར་ན། ད་ལྟ་དེ་ཚོ་ཡར་རྒྱས་ཕྱིན་པ་དེ་ང་ཚོས་ཤེས་ཀྱི་ཡོད་གསུངས་སོང་བྱས་པ་རེད། འཇིགས་མེད་རིན་པོ་ཆེ་ནས། ཨ་ལགས་འཇིགས་མེད་རིན་པོ་ཆེ་ད་དེ་སྐུ་ཚབ་ཚོགས་གཞོན་རེད་ད། ཁྱེད་ཚོས་གསུངས་པ་དང་གོང་ས་མཆོག་གི་དགོངས་པ་གཉིས་གཅིག་མཐུན་རེད། དེ་འདྲ་སོང་ཙང་ལྟ་སྐོར་ནས་ཕྱིར་འཁོར་རྗེས་གནས་ཚུལ་ལེགས་ཆ་ཆ་ཚང་ཞུ་རྒྱུ་ཡིན་ས། ལེགས་ཉེས་ཆ་ཚང་ཞུ་རྒྱུ་ཡིན། གོང་ས་མཆོག་གིས་ཀྱང་གནས་ཚུལ་ལེགས་ཉེས་གཉིས་ཀ་ལྟ་དགོས་ཞེས་བཀའ་གནང་བྱུང་ཟེར། འོ་ད་ཁྱེད་རས་གསུངས་པ་དང་རྒྱལ་བ་རིན་པོ་ཆེ་དགོངས་པ་གཅིག་པ་རེད། ང་ཚོས་ཚུར་སླེབས་པའི་ད་ཡག་ཉེས་ག་རེ་ཡོད་པ་ཞུ་གི་ཡིན། དེ་རྒྱལ་བ་རིན་པོ་ཆེ་ཡང་ད་ག་རང་གསུང་གི་འདུག་བྱས་པ་རེད། ཏཱ་ལའི་བླ་མས་རྒྱུན་དུ་དགོངས་བཞེས་གནང་སྟངས་ནི་བོད་པ་ཙམ་མིན་པར་འགྲོ་བ་མིའི་རིགས་ཡོངས་ལ་བདེ་བ་དང་ཞི་བདེ་ཡོང་རྒྱུར་དགོངས་པ་བཞེས་ཀྱི་ཡོད། འཛམ་གླིང་ནང་གོང་ས་མཆོག་ལ་ཆེ་མཐོང་ཆེན་པོ་ཞུ་བཞིན་ཡོད། གོང་ས་མཆོག་སྐུ་སྒེར་གྱི་གནས་ཚུལ་མ་གཟིགས་པར་མང་ཚོགས་ཀྱི་གནས་ཚུལ་ལ་གཟིགས་པ་ཡིན་ན། མང་ཚོགས་ནས་དོན་ཚན་ལྔ་ཟེར་བར་དགའ་མོས་བྱེད་ཀྱི་མི་འདུག་ལྟ་སྐོར་གྲུབ་རྗེས་ད་ལྟ་ནང་བཞིན་མཇལ་རྒྱུའི་གོ་སྐབས་གནང་རོགས་གནང་། ཞིབ་པ་དེ་དུས་ཞུས་ཆོག་པ་ཡིན་ཞེས་གསུངས་སོང་བྱས་པ་རེད། ད་དེ་དུས་ཨ་ལགས་འཇིགས་མེད་རིན་པོ་ཆེ་གིས་ག་རེ་གསུངས་པ་རེད་ཟེར་ན། འོ་ད་ག་རེ་རེད་ཟེར་ན། རྒྱལ་བ་རིན་པོ་ཆེ་ཤག་གི་དགོངས་པ་བཞེས་སྟངས་དེ་ག་རེ་རེད། བོད་པ་ཙམ་མ་རེད་ཟེར་ན། འཛམ་གླིང་ཁྱོན་ཡོངས་ལ་ཞི་བདེ་ཡོང་ཡས། བོད་མིའི་བདེ་བ་འོ་དེ་འདྲ་གནང་གི་ཡོད་རེད། དེ་འདྲ་ཡིན་ཙང་འཛམ་གླིང་ནང་ལོགས་ལ་རྒྱལ་བ་རིན་པོ་ཆེ་ཆེ་མཐོང་ཆེན་པོ་ཞུ་གི་ཡོད་རེད། ཨ་ནི་དེ་ཡིན་དུས་ཁྱེད་རྣམ་པས་རྦད་དེ་ཨ་ནི་སྐུ་ག་ས་དོན་ཚན་ལྔ་ཟེར་གྱི་ཁྱེད་ཀྱིས་རྒྱལ་བ་རིན་པོ་ཆེ་སྐུ་སྒེར་གྱི་དོན་དག་གཞིར་བཞག་ནས་གསུངས་ན། གཟིགས་པ་ཡིན་ན་མང་ཚོགས་ནས་དོན་ཚན་ལྔ་ཟེར་བའི་དེ་ཚོ་བཀའ་མོལ་མི་འདུག་དེ་འདྲ་ཡིན་དུས་ང་ཚོ་ལྟ་སྐོར་གྲུབ་པའི་རྗེས་ལ་གནས་ཚུལ་དེ་ཚོ་ཏག་ཏག་ཅིག་ཞུ་གི་ཡིན་ཞེས་པ་རེད། སྐུ་ངོ་ཀུན་བདེ་གླིང་ནས་ད་དེ་ནས་ག་རེ་ཅང་ཕིང་ནས་ག་རེ་ལབ་རེད། དངོས་ཐོག་བདེན་འཚོལ་གྱི་ཐོག་ནས་འགྲོ་ན་ལྟ་སྐོར་གྲུབ་རྗེས་ག་རེ་ཡིན་ན་ཡང་བཤད་ཆོག་གི་རེད་ཅེས་གསུངས་སོང་། ད་དངོས་ཐོག་བདེན་འཚོལ། དངོས་པོའི་ཐོག་ནས་བདེན་པ་ག་རེ་ཡོད་པ་དེ། དངོས་ཡོད་གནས་སྟངས་ཀྱི་ཕྱོགས་ནས་བདེན་པ་ག་རེ་ཡོད་པ་དེ་ད་བཤད་ན་ཡག་པོ་ཡོད་རེད། དེ་ཁྱོད་རང་ཚོ་རྗེས་ལ་བཤད་ཆོག་གི་རེད་ཞེས་པ་ལྟ་དགོས། དེ་ནས་སྐུ་ངོ་ཀུན་བདེ་གླིང་ག་རེ་གསུངས་པ་རེད་ཟེར་ན། དངོས་ཐོག་བདེན་འཚོལ་ལ་ང་ཚོ་ཙམ་མ་ཟད་འཛམ་གླིང་མང་པོ་ཞིག་གིས་དགའ་མོས་བྱེད་ཀྱི་ཡོད། དེ་ཡང་དོན་ལ་གནས་ན་ཡག་པོ་འདུག་ད་དངོས་ཐོག་བདེན་འཚོལ་གསུང་ཡས་དེ་རྩ་ཆེན་པོ་རེད། ང་ཚོ་ཙམ་མ་ཟད་འཛམ་གླིང་ཚང་མ་དགའ་པོ་ཡོད་རེད། དེ་དོན་དག་ལ་གནས་པ་ཅིག་གནང་རོགས་གནང་། ད་ཡང་གལ་ཆེན་པོ་འདུག་དཔེར་ན། ང་ལོ་70་ལ་སླེབས་པ་ཞིག་གིས་ང་ལོ་30་ཡིན་བརྗོད་ན་རྫུན་ལས་དངོས་ཡོད་གནས་ཚུལ་མ་རེད་ཅེས་གསུངས་པར། བྱས་ཙང་ད་དཔེ་མཚོན་བཤད་ན་ང་མི་70་སླེབས་མཁན་ཞིག་ལོ་30་རེད་ཟེར་ན་སྐྱག་རྫུན་རེད་ཟེར། དངོས་ཡོད་གནས་སྟངས་མ་རེད། དེ་འདྲ་ཡིན་དུས་དེ་འདྲ་ཞིག་ལབ་པར་ག་རེ་བྱས་པ་རེད། ཅང་མིང་ནས་ག་རེ་བཤད་པ་རེད་ཟེར་ན། དོན་ཚན་ལྔ་དེ་དང་པོ་81་ལོར་བཏོན་པའི་རྒྱལ་ཁབ་རྒྱལ་སྲིད་སྤྱི་ཁྱབ་ཁང་གི་སྲིད་ཇུས་ཤིག་རེད་བྱས་པ་རེད། ད་ཡ་གི་དབུས་གཞུང་གི་སྲིད་ཇུས་ཤིག་རེད། དོན་ཚན་ལྔ་དེ། འདི་ཡང་ད་དོན་ཚན་ལྔ་འདི་ཡང་ས། རྒྱ་ལོ་དོན་གྲུབ་དང་ཧུ་ཡའོ་པང་གཉིས་བཀའ་བསྡུར་གནང་བ་ཞིག་རེད། འོན་ཀྱང་དེའི་ཐོག་ཁྱེད་ཚོས་བསམ་ཚུལ་ཡོད་ན་གོ་བསྡུར་གནང་ཆོག་གི་རེད། ད་རེས་གཙོ་བོ་དགའ་བསུ་ཞུ་རྒྱུ་རེད་ས། ཐད་ཀར་གྲུབ་ནས་མར་ཕེབས་རྗེས་ནང་མི་ནང་བཞིན་བསམ་འཆར་ཞུས་ཆོག་ཅེས་གསུངས་བྱས་པ་རེད། ད་ག་རེ་གསུངས་པ་རེད་ཟེར། ཨ་ནི་དོན་ཚན་ལྔ་དེ་ཨ་ནི་རྒྱལ་སྲིད་སྤྱི་ཁྱབ་ཁང་དབུས་གཞུང་གི་ཨ་ནི་སྲིད་ཇུས་རེད། དེ་འདྲ་ཡིན་དུས་འདི་ཨ་ནི་རྒྱ་ལོ་དོན་གྲུབ་མཆོག་དང་སུ་གཉིས་ག་རེ་ཡར་ཟེར་ན། ག་ཟེ། ཀྲའོ་ཨེན་ལའེ་རེད་བ། འོ་དེ་ཨ་ནི་ཁོ་གཉིས་བར་ལ་བ་ཧུ་ཡའོ་པང་ཧུ་ཡའོ་པང་ཁོ་གཉིས་བར་ལ་བཀའ་མོལ་གནང་བ་ཅིག་རེད། བཀའ་བསྡུར་གནང་ཡོད་རེད། ད་ཨ་ལ་གནས་ཚུལ་དེ་བཞག་ད་རེས་གཙོ་བོ་དགའ་བསུ་ཞུ་རྒྱུ་རེད། ལྟ་སྐོར་ཚུད་པ་ཨ་ནི་བཤད་འོ་བྱས་པ་རེད། དེ་ནས་གྲའུ་དཔོན་ག་རེ་ལབ་རེད། ཏཱ་ལའི་བླ་མས་མི་མང་ལ་བདེ་སྐྱིད་དང་རང་དབང་ཐོབ་ཐང་དགོས་གསུངས་པ་ལས་ཁོང་ལ་ཐོབ་ཐང་དགོས་ཞེས་གསུང་གི་ཡོད་མ་རེད་ཅེས་གསུངས་སོང་། ད་དེ་རེད། དོན་ཚན་ལྔ་གི་གྲུབ་དོན་ནང་ལ་རྒྱལ་བ་རིན་པོ་ཆེ་གི་གནད་དོན་དེ་འབུར་དུ་བཏོན་ནས་གསུངས་ཡོད་པ། འོ་དེ་ཡིན་དུས་དེ་རྒྱལ་བ་རིན་པོ་ཆེ་གིས་གསུང་ཡས་དེ་ཁོང་ལ་དེ་འདྲས་དགོས་གསུང་གི་ཡོད་མ་རེད། གཙོ་བོ་ག་རེ་རེད་ཟེར་ན་མི་མང་ལ་བདེ་སྐྱིད་དགོས་གསུང་གི་ཡོད་རེད་དེ་གསུངས་པ་རེད། སྐབས་དེར་ཚོགས་འདུ་ཚོགས་ཡུལ་ཡང་ཁང་མིག་ཆེ་ཙམ་ཞིག་ནང་དེང་དུས་འབོལ་གདན་གསོལ་པ་12་དང་རྐུབ་སྟེགས་གསུམ་བཅས་འདུག་པ་ཚང་མ་མིས་ཁེངས་འདུག་ས། ད་བས་ཁོང་གིས་ཞིབ་ཕྲ་ཞིག་གཟིགས་འདུག་བ། ཚོགས་འདུ་ཚོགས་དུས་སོ་ཕ་ཆེན་པོ་དེ་འདྲ་12་བཅས་རྐུབ་སྟེགས་གསུམ་འདུག་ཚང་མ་མིས་ཁེངས་ཤག་ཕྲན་རང་ལ་དོ་སྣང་ཆེན་པོ་བྱུང་བ་ཞིག་ལ་ཅང་མིང་ནས་སྐད་ཆ་བཤད་དུས་སོ་ཕྱི་ལ་བསྟན་ཏེ་འཛུམ་དམུལ་དམུལ་ངང་དུས་ཡུན་རིང་པོ་ཆུ་ཚོད་2་ཙམ་རིང་འགྱུར་བ་མེད་པར་བསྡད་ཐུབ་ཀྱི་འདུག་སྤྱི་བཏང་གི་འདི་ག་ཟེར་བ་རེད། སྐུ་ཚབ་ག་ཟེར། ཨ་ཏི་ཤ་ཁོང་རང་དངོས་གནས་དྲང་གནས་ཀྱི་དཔེ་ཞིབ་ཚགས་ཞེ་པོ་ཅིག་བྱེད་ཐུབ་མཁན་ཅིག་རེད་འདུག་བ། ཁང་པའི་ནང་ལ་རྐུབ་བཀྱག་ག་ཚོད་ཡོད་མེད། ཨ་ནི་ཅང་མིང་གིས་རྣམ་འགྱུར་ག་འདྲ་བསྟན་དགོས་མེད། འཛུམ་མདངས་ཚོ་ག་ཚོད་བསྟན་དགོས་ཐུབ་ཀྱི་ཡོད་མེད། ཆུ་ཚོད་2་ཙམ་དེ་འདྲ་གི་འཛུམ་མདངས་བསྟན་གྱི་འདུག་ད་གོ། ཅང་མིང་ནི་དེ་སྔོན་ས་དབྱང་རིང་ག་ཟེར། དེ་སྔོན་དབྱང་རིང་ཆིང་གི་དྲུང་ཡིག་གི་ལས་ཀ་དབྱང་རིང་ཆིང་ཟེར་དུས་དབྱང་ཆིང་རིང་གི་དྲུང་ཡིག་གི་ལས་ཀ་མང་པོ་བྱས་སྟབས། བར་ལམ་དབྱང་ཆིང་རིང་མི་རིགས་ལས་ཁུངས་ཀྱི་ཀྲུང་རིང་ལས་གནས་ཐོག་འཐབ་ཕྱོགས་གཅིག་གྱུར་གྱི་པུའུ་ཀྲང་གཅིག་ལྕོགས་སུ་ལས་གནས་འཕར་བར་བརྟེན། བློས་འཁེལ་ཡུལ་ཅང་མིང་གིས་ལས་རོགས་སུ་ཡར་འཐེན་པ་ཡིན་འདུག་ད་ཁོ་དེ་སྔོན་གཞན་པ་ག་རེ་ཅིག་འདུག་བ། ཁོ་ཅང་མིང་ཟེར་ག་ཟེར་རེད་དེ། དབྱང་ཆིང་རིང་ཟེར་ཁོ་གི་དེ་རེད་དོ། དྲུང་ཡིག་རོགས་བྱས་ཅིག་བསྡད་འདུག་བ། ད་ཡིན་པ་ཡིན་ན་ཁོས་ཨ་ནི་བློས་འཁེལ་ཡུལ་མི་དེ་ཡར་འཐེན་དགོས། ད་དེ་ཁོ་རྒྱ་ནག་སྲིད་སྟངས་ཚང་མ་དེ་འདྲ་རེད་བ། ཁོང་གཟུགས་ཚད་འབྲིང་གྲས་དང་རྩོམ་འབྲི་ལ་མཁས་པ། རྒྱུན་དུ་འཛུམ་བག་སྟོན་མཁན་དང་ཁ་འཇམ་གཏིང་ནག་གི་གཤིས་ཀ་ལྡན་པ་ལ་ངོས་འཛིན་བྱེད་ཀྱི་ཡོད་རེད། ད་ཁོ་མི་གང་དེ་རེད། ཚོགས་འདུ་གྲོལ་རྗེས་ང་ཚོ་མགྲོན་ཁང་ནས་རླངས་འཁོར་ནང་ཐོན་གྲབས་བྱེད་སྐབས། ད་ཚོགས་འདུ་ཡག་གི་སོགས་ཐོན་ཆེད་མགྲོན་ཁང་ནས་ཁ་ལག་དང་རྒྱགས་ཚད་ཀྲུང་དབྱང་གིས་བྱས་པ་རེད་བ། སྣེ་ཤན་པས་འཇིགས་མེད་རིན་པོ་ཆེ་ཡིག་སྣོད་ཚོགས་འདུ་ཚོགས་སར་ལུས་འདུག་ཅེས། ཐོག་བརྩེགས་དང་པོ་ནས་ཤོད་ལ་ཁྱེར་ནས་སླེབས་བྱུང་ས། ཡིག་སྣོད་དེའི་ནང་བཀའ་ཤག་ནས་གནང་བའི་བཀའ་གདམས་སྦྱར་མའི་བཀའ་ཡིག་དང་སྐུ་ཚབ་ཚོགས་པའི་གསང་བའི་ཡིག་ཆ་ངོ་མ་ཚང་མ་ཡོད། གལ་ཏེ་ང་ཚོ་ཟ་ཁང་ནས་ཐོན་ཟིན་པ་ཡིན་ན་ཡིག་ཆ་ཚང་མ་རྒྱ་མིའི་ལག་པར་ཐེབས་རྒྱུ་ཉག་གཅིག་ཡིན་སྟབས་ང་ཚོར་སེམས་འཚབ་ཆེན་པོ་བྱུང་ས། སྟབས་ལེགས་པ་ཞིག་ལ་ཡིག་སྣོད་ནང་གང་ཡོད་མིན་ཁོ་ཚོས་ཤེས་ཀྱི་ཡོད་མ་རེད་ས། འོ་ད་ཞབས་འདྲེན་འདི་ནས་གཅིག་ཞུས་ཚར་བ་རེད། འོ་དེ་རེད། ད་ཁོ་ཚོགས་འདུ་ཚོགས་གྲོལ་བ། ཚོགས་འདུ་གྲོལ་ད་ག་ལ་ཟེར་བ་སོ་ཁོ་མགྲོན་ཁང་གི་ཡ་ཐོག་བརྩེགས་ཡ་ཁི་སོ་བ་ཁོ་ཚོ་བྱས་ཙང་ཚོགས་འདུ་གྲོལ་ནས་ང་ཚོ་མགྲོན་ཁང་ནས་རླངས་འཁོར་ནང་ཐོན་ནས་མར་འགྲོ་བའི་སྐབས་དེ་ལ་བྱས་པ་ད་ཞལ་ལག་སྣེ་ཤན་པས་ཟེར་དུས་ད་གི་སྣེ་ལེན་བྱེད་ཀྱི་དེ་གི་སྐད་སྒྱུར་ཡིན་ན་གར་དེ་གི་འཇིགས་མེད་རིན་པོ་ཆེ་ཡིག་སྣོད་ཚོགས་འདུའི་སར་ལུས་འདུག་ཅེས་ཐོག་བརྩེགས་དང་པོ་ནས་ཤོད་ལ་ཁྱེར་ནས་བྱས་པ་རེད། ཡ་ནི་ཐོག་བརྩེགས་དང་པོ་ནས་མར་ཁྱེར་ནས་སླེབས་སོང་། ད་ག་རེ་བྱས་པ་རེད། ཡིག་སྣོད་དེ་ད་ནང་ལ་ག་རེ་ཡོད་རེད་ཟེར་ན་གསང་བ་ཆ་ཚང་ཡོད་རེད། ཡིག་སྣོད་ནང་ལ་བཀའ་ཤག་གིས་གནང་བའི་དེ་ཡོད་རེད། བཀའ་ཐམ་སྦྱར་མའི་བཀའ་ཡིག་བྱས། བཀའ་ཐམ་སྦྱར་མ་ཟེར་དུས་ཐམ་ཀ་བརྒྱབ་པའི་བཀའ་ཤག་ཡི་གེ། སྐུ་ཚབ་ཚོགས་པའི་གསང་བའི་ཡིག་ཆ་ངོ་མ་ཚང་མ་དེའི་ནང་ལ་ཡོད་རེད། ད་དེ་ག་བ་བཞག་གི་ཡོད་རེད། བཀའ་ཚོགས་ཀྱི་འཁྲིས་ལ་བཞག་ཚར། ད་ཨ་ལགས་འཇིགས་མེད་ཀྱི་དཀར་ཟས། དེ་འདྲ་གསོལ་མགྲོན་ནང་ལ་དེ་འདྲ་ཁོ་ཚོ་འཐབ་ཕྱོགས་གཅིག་གྱུར་པུའི་མི་ཚང་མའི་མདུན་ལ་ད་སྤྱང་ཀི་མདུན་ལ་ཤ་བཞག་པ་གཅིག་པུ་གཅིག་རྐྱང་བཞག་པ་དང་། ཚང་མ་ལ་བཞག་ཡོད་རེད། སྐད་ཚང་མ་གལ་ཏེ་ང་ཚོ་ཟ་ཁང་ནས་ཐོན་ཟིན་པ་ཡིན་ན་ད་ཁོ་ཚོ་ཁོ་མི་དེ་རྐྱེན་གྱིས་ལམ་སང་མོ་ཊ་མ་གི་ཡོད་དུས་ལམ་སང་སླེབས་རེད་མ་གཏོགས་ཁོ་ཚོ་ཐོན་ཟིན་པ་ཡིན་ན་ཡིག་ཆ་ཚང་མ་རྒྱ་མི་ལག་པར་ཁྱེར་རྒྱུ་ཉག་གཅིག་རེད་བྱས་པ་ད་གསང་བ་བྱས་ཙང་ག་དེ་འདྲ་རེད་ད། ད་ལས་ཀ་འདི་ཚོ་རེད་རེད། དངོས་གནས་བྱས་ན་ད་གསང་བ་གི་ཡིག་ཆ་རེད་པ། ད་འདི་ཚོ་ད་ག་བཞག་ཡིག་དང་ལྷག་ཡིག་གི་གནས་ཚུལ་ད་རྩ་བ་ཉིད་ནས་མ་རེད་པ། བྱས་ བྱས་ཙང་ཁོ་ཚོ་གི་ཕྱག་ལས་ཁ་སང་སྔོན་མ་ཡིན་ན་གི་ད་འགྲིག་ཚེ་དེ་ལག་འཁྱེར་དེ་ག་འདྲས་འཁྱེར་ན་འགྲིག་གི་རེད་ཟེར་དུས་ལག་འཁྱེར་དེ་ཨ་ནི། རྒྱ་མི་གི་སྤྲད་ཀྱི་ལག་འཁྱེར་དེ་ད་ཁྱེར་ན་ཨོ་ཙོ་མེད་འགྲོ། སྔོན་མ་ཡང་ཅང་མི་འདུག་ཨོ་ཙོ་ཨོ་ཙོ་བྱས་ནས་བཤད་ཀྱི་འདུག་ག་ཁ་སང་རྩ་དོན་གྱི་ཅིག་མི་འདུག་ག་ཁ་སང་ཀུན་བདེ་གླིང་གི་བཀག་ན་མ་གཏོགས་ད་ཨ་ལགས་འཇིགས་མེད་ཟེར་འགྲོ། གྲའུ་དཔོན་ཟེར་འགྲོ། ད་ཁོ་ཚོས་ད་ཕེབས་འགྲོ། ད་ཨོ་ཙོ་མེད་འགྲོ། ཨོ་ཙོ་མེད་འགྲོ། ང་ཚོ་ཕྱིན་ན་སྐུ་ཚབ་སྔོན་མ་ཡང་ག་རེ་ཡིན་མིན་མི་འདུག་བ་ཟེར་དེ་འདྲ་བཤད་བཞག་འདུག་བ། ལམ་སྟོན་བཀའ་ཤག་ནས་ལམ་སྟོན་ཡོད་མ་རེད་ཟེར་བྱས་འདི་འདྲས་ཡོད་རེད། ད་ད་ལན་ཡིག་ཆ་དེ་ཡང་ག་པར་བཞག་རེད་ཟེར་དུས་ཨོ་ད་ཁོ་ཚོའི་འཁྲིས་ལ་རྒྱ་མི་གི་མདུན་ག་ར་ལ་བཞག་བྱས་ཡིག་ཆ་གཡུག་བཞག་བྱས་པར་ད་ཨོ་དེ་འདྲ་རེད། བྱས་ཙང་འདི་འདྲ་ཡིན་དུས་ཨ་ནི་ཡིན་སྟབས་ང་ཚོ་སེམས་འཚབ་ཆེན་པོ་ཞེ་པོ་ཅིག་བྱུང་། ཡིན་ན་སྟབས་ལེགས་པ་ཞིག་ལ་ད་ཡིག་སྣོད་ག་རེ་ཡོད་མེད། ཡིག་སྣོད་ནང་ག་རེ་ཡོད་མེད་དེ་ཁོ་ཚོས་ཧ་གོ་གི་ཡོད་མ་རེད། རྒྱ་མི་དེ་ཚོས་ག་རེ་རྒྱ་མི་གི་དོ་སྣང་ཡང་བྱུང་བ་མ་རེད། ཡིག་སྣོད་རྩ་ཆེན་པོ་འདི་འདྲ་གསང་བའི་ཡིག་ཆ་ཡིན་ན་འདི་འདྲས་བཞག་གི་རེད་བསམ་གི་ཡོད་མ་རེད་བ། དངོས་གནས་ཀྱི་ཆ་ནས་ནི་འདི་འདྲ་མི་ལྐུགས་པ་ཞེ་པོ་ཅིག་ཡིན་ན་མ་གཏོགས་གྲྭ་པ་གི་འཁྲིས་ལ་གསང་བ་གོ་བཞག་གི་མ་རེད་བ། ད་རྒྱ་མི་ཚོ་ཉམ་ཆུང་མཆོག་ཏུ་གྱུར་བ་རེད་བ། ད་བོད་པ་ལ་དུས་ཚོད་ད་ཡོད་ཤས་བརྩི་གི་རེད་བ། ཡིན་ན་དེ་ནི་མ་རེད། དངོས་འབྲེལ་བྱས་ན་སྐུ་ཚབ་གཞན་ལས་རིན་པོ་ཆེ་བརྟན་པར་བརྩིས་ཏེ། དངོས་འབྲེལ་བྱས་ན་སྐུ་ཚབ་གཞན་པ་དེ་ལས་རྦད་དེ་ཨ་ལགས་འཇིགས་མེད་རིན་པོ་ཆེ་བརྟན་པོ་བརྩིས་ཡོད་རེད། བརྩིས་ཏེ་ཚང་མས་བསམ་ཚུལ་གཅིག་གྱུར་གྱི་སྒོ་ནས་ཡིག་ཆ་ཉར་རྒྱུའི་ལས་འགན་འཇིགས་མེད་རིན་པོ་ཆེ་ལ་གནང་བ་མ་ཟད། ད་འཇིགས་མེད་རིན་པོ་ཆེ་ལ་ཡིག་ཆ་དེ་བས་ཚང་མ་སྤྲད་ལ་ཆ་ཚང་གནང་བ་མ་ཟད། ཧོང་ཀོང་ནས་ཡིག་ཆ་ཉར་ཚགས་ཀྱི་ཡིག་སྣོད་ཚད་ལྡན་ཞིག་ཀྱང་གསར་བརྗེ་བྱས་པ་རེད། ད་ག་ཚོད་ད་རྦད་དེ་འཇིགས་མེད་རིན་པོ་ཆེ་བརྟན་པོ་ཞེ་པོ་བརྩིས། ཨ་ནི་ག་རེ་བྱས་པ་རེད་ཟེར་དུས་རྦད་དེ་ཧོང་ཀོང་ནས་ཁོ་ཚོས་ཡིག་སྣོད་རྦད་དེ་ཞེ་པོ་ཅིག་ཡག་པོ་ད་ཡིག་ཕའིལ་དེ་འདྲ་ཟེར་གྱི་ཡོད་རེད་པ། ཡིག་ཆ་ཡང་མིན་ན་ཕོལ་ཌར་ཡང་མིན་ན་ཕའིལ་ཨོ་དེ་འདྲ་ཅིག་མ་ཡིག་སྣོད་ཅིག་པའི་གསར་པ་ཅིག་ཉོས་དེ་འདྲ་བྱས་པ་རེད། ཡིན་པ་ཡིན་ན་ད་ཡིག་སྣོད་དེ་ག་པར་བཞག་རེད། ཡག་གི་བཞག་རེད། གང་ལྟར་ཡིག་ཆ་གལ་ཆེན་འདི་དག་རྒྱ་ལག་ཏུ་མ་ཐེབས་ཙམ་བྱུང་བ་རེད། ཨོ་ད་དེ་ཚོ་དེ་འདྲ་ཡོད་རེད། ད་འདི་ཁོ་ཟུར་ཅིག་དེ་གནས་ཚུལ་ཅིག་རེད། ད་སྔོན་མ་ཡང་ག་རེ་བྱུང་མེད་ང་ཚོ་མཐོང་ཐུབ་ཀྱི་ཡོད་མ་རེད། བྱས་ཙང་འདིའི་ནང་ལ་གསལ་པོ་ཞེ་པོ་ཅིག་འདུག་བ། ཁོང་གིས་འདི་ནི་ཆོས་སྐྱོང་སྲུང་མས་བསྐྱབས་པ་རེད་བསམ་པའི་ཡིད་ཆེས་བྱུང་ཞེས་པ་རེད། ད་འདི་འདྲ་བོ་རེད་བ། ད་འདིའི་ནང་ལ་གསང་བའི་ཡིག་ཆ་ད་དུང་ག་རེ་ཡོད་མེད་ཧ་གོ་གི་མ་རེད་བ། གཅིག་བྱས་ན་བོད་ནང་གི་སྐབས་དེ་དུས་ཀྱི་གསང་བའི་ལས་ཀ་བྱེད་མཁན་གྱི་དེ་འདྲའི་གནས་ཚུལ་ཡོད་སྲིད་ཀྱི་རེད་བ། ད་གང་ལྟར་ཨོ་འདུག་བྱས་བྱས། དེ་ནས་གསོལ་སྟོན་རྒྱག་རྩིས་བྱས་ཨ་ནི་དེ་བྱས་ཡིན་ན་གང་ཤེས། ཨོ་ད་གནས་ཚུལ་ཨོ་འདི་འདྲ་ཡོད་བསྡད་པ་རེད། ད་རྣམ་པ་ཚོ། ཨོ་འདུག་བྱས་བྱས་ད་དེ་རིང་དེ་ཙམ་བཞག་གི་ཡིན་འདུག་ལགས་སོ། ཐུགས་རྗེ་ཆེ། དེ་ནི་རྣམ་པ་ཚོ་ག་ལོ་ག་ལོ། དེ་ནི་མ་གསན་རོགས་གནང་། ཐུགས་རྗེ་ཆེ།